ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ཧ་ལོ་ད་དེ་འདྲའི་ད་ལྟའི་ཆར་ལ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་444་དེ་ཅིག་བཟོས་ན་བསམས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་444་གི་ནང་ལོགས་ལ་ཨ་ནི་ད་དེ་སྐད་ཆ་བཤད་ཡའི་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ལ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མ་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ཨ་ནི་ད་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་8་པ་གི་ཚེས་30་གི་ཉིན་དེ་ལ་ཨ་ནི་ཡང་དེ་ད་ང་ཚོ་ཕའི་དེ་ད་ཨ་ཧྥི་རི་ཀ་གི་ལུང་པ་དེ་ད་གེ་པོན་ལབ་མཁན་དེ་ནང་ལ་དེ་འདྲ་གང་ལྟར་དམག་མི་གི་གཞུང་ཟིན་མེད་དེ་འདྲ་ཡང་དེ་འདྲ་ད་ཏིག་གནས་ཚུལ་ཛ་དྲག་པོ་འདྲ་ཅིག་དེ་སོང་ང་། འོ་དེའི་སྐོར་ལ་ཨ་ནི་ཡང་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་གི་ནང་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ལ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་གང་ལྟར་ཕའི་ནང་ལ་དེ་འདྲ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ད་ད་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་ཡོད་དོན་ད་ཏིག་ཙམ་དེ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ནའང་རེད། ཡང་ཏིག་ཙམ་དེ་རིང་ད་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་འགོ་ཚུགས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་མདང་དགོང་ཐུག་པ་ཡིན་ན་རེད། ད་ག་ད་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་ད་ང་ཚོ་དེ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་ཀུ་པན་ས་དང་ད་ལྟ་ལེ་མན་དེ་ཚོ་ད་ག་ད་ད་ར་ཤི་ཡའི་དམག་མི་ག་ད་ཤུགས་ཆེ་བོ་ཞིག་བཀྲམ་ཡ་ཡིན་ན་རེད། ག་ད་དེ་ཚོ་ནང་ལ་ག་ད་ར་ཤི་ཡའི་དམག་མི་ཏིག་ཙམ་ག་ད་མང་དུ་བཏང་གི་འདུག་ལབ་མཁན་དེ་འདྲའི་ག་ད་ད་གནས་ཚུལ་ཞིག་ག་ད་ད་མདང་དགོང་དེ་རིང་ལ་ཞེ་བོ་ཞིག་ག་ད་ཅིག་འཐེན་བསྡད་འདུག་འོ་དེ་འཐེན་པ་ནང་ལྟར་གྱི་ཨ་ནི་ད་ད་ད་མདང་དགོང་དུ་ད་ང་ཚོ་ར་ཤི་ཡའི་དེར་བདེ་སྲུང་ལས་ཁུངས་ངོས་ནས་དེ་འདྲའི་གི་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་དུ་ད་ང་ཚོ་ཕལ་ཆེར་ད་ལྟ་སྤྱི་ཟླ་8་པ་གི་ཚེས་28 29 30་རུ་བ། འོ་དེ་ཚོ་གི་ནང་ལོགས་ལ་ཨ་ནི་ཡུཀ་རེན་གྱི་དམག་མི་གི་ངོས་ནས་ད་ལྟ་ང་ཚོ་ད་ལྟ་ཀུ་པན་ས་དང་ད་ལེ་མན་དེ་ཚོ་ནང་ལ་གང་ལྟར་ཡོད་རྒྱུ་དེ་ར་ཤི་ཡའི་དམག་མི་ལ་གང་ལྟར་ད་ཕར་རྒོལ་གྱི་བཟོ་འདྲ་གང་ལྟར་དཔེ་ཤུགས་ཆེ་བོ་གང་ལྟར་ཐེངས་མ་དྲུག་ཙམ་ཞིག་གང་ལྟར་བྱས་བཞག་རེད་བ། ད་དོ་དོ་བྱས་ན་གང་ལྟར་ཕར་རྒོལ་བྱས་བྱས་གང་ལྟར་ར་ཤི་ཡའི་དམག་མི་ཡང་དེ་ནས་ཏིག་ཙམ་གང་ལྟར་སྤེལ་ཡས་ཀྱི་དེ་གང་ལྟར་ཐབས་ཤེས་བཟོ་འདྲ་ཞིག་གང་ལྟར་ཅིག་བྱས་བཞག་ཟེར་བ། འོ་དེ་འདྲ་བྱས་ཡོད་ན་གང་ལྟར་ཁོང་ཚོ་ལ་ཕེ་ད་ང་ཚོ་ལེགས་གྲུབ་ཀྱི་བཟོ་འདྲ་ཡིན་ན་ཡང་མ་ཁོང་ཚོ་ལ་འབྲས་བུ་བཟོ་འདྲ་གང་ཐོན་ཡས་མ་ཟེར་བ། འོ་དེ་ཐོན་ཚབ་ལ་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་ཡུཀ་རེན་གྱི་དམག་མི་ལ་ཕར་རྒོལ་ལན་ཚ་ཐག་ཆོད་སློག་ཡས་ཡིན་ན་རེད། ཡང་མ་གང་ལྟར་ཡུཀ་རེན་གྱི་དམག་མི་ཕར་གང་ལྟར་ཏིག་གང་ལྟར་སྤེལ་ཡིན་འདུག་དེ་འདྲའི་གང་ལྟར་ད་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཡང་ད་ལྟ་མདང་དགོང་དུ་ད་སྤྱི་ཟླ་8་པ་གི་ཚེས་30་ཚོ་ལ་ཡང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་བྱས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ཡང་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་ཟེར་ན་དེ་ཡུཀ་རེན་ད་ལྟ་བྱང་ཤར་ཕྱོགས་ཀྱི་ད་ལྟ་ས་ཁུལ་ཀུ་པན་ས་དང་ལེ་མན་ཡང་དེ་ཚོ་ནང་ལ་གང་ལྟར་ཏིག་ཙམ་ད་འཛིང་ངེ་ཤུགས་ཆེ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་དཔེར་ན་དེ་གི་ས་ཁུལ་གཉིས་དང་གཉིས་ད་ལྟ་ཀུ་པན་ས་དང་ལེ་མན་འདྲ་བོ་ཆ་བཞག་པ་ན་ཨ་ནི་ད་ན་ནིང་ད་ལྟ་2022་ལ་ད་ལྟ་ར་ཤི་ཡ་གི་ནས་ཟ་རྒྱུ་ས་ཁུལ་འདྲ་ཆགས་ཡོད་བ། ད་ཡིན་ན་ན་ནིང་ད་ལྟ་དགུན་ཁ་ཡང་ད་ལྟ་ཡུཀ་རེན་གྱི་ནས་ཡང་ར་ཤི་ཡ་ལ་ཕར་ཤུགས་ཆེ་བོ་འཛིང་གི་དེའི་ས་ཁུལ་དུ་ཚུར་ལེན་ཐུབ་རེད་བ། འོ་དེ་འདྲ་སོང་ཙང་ཡང་ད་ལྟའི་ཆར་ད་ལྟ་ར་ཤི་ཡའི་ངོས་ནས་འགོ་ནས་ཡང་དེའི་ས་ཁུལ་དུ་ཚུར་ལེན་གི་ད་ཚུར་ཡང་ག་ལ་དེ་རེད་པས་དེ་ཟ་ཡ་གི་ཐབས་ཤེས་བྱེད་སྐབས་སུ་ཡང་དེ་ལ་རྒྱ་ཆེ་རྒྱ་ཡང་ར་ཤི་ཡའི་ངོས་ནས་དེ་གི་འཆར་གཞི་བཟོ་ད་ཡང་ཐབས་ཤེས་ཤིག་གང་ལྟར་ཅིག་ཡོད་ཀྱི་བསམ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ཡང་ད་ལྟའི་ཆར་ད་ང་ཚོ་ཡུཀ་རེན་ཤར་དང་ལྷོ་ཙམ་མ་ཡིན་པ་ཡང་བྱང་ཤར་ཕྱོགས་ལ་ཡང་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་རོ་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་ཆ་ནི་ཡང་དེ་མཉམ་དུ་ད་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་དེ་ད་ལྟ་མདང་དགོང་དེ་ད་ང་ཚོ་སྤྱི་ཟླ་8་པའི་ཚེས་30་གི་ཉིན་དེ་ལ་ཨ་ནི་ཡང་དེ་ད་ཡུཀ་རེན་གྱི་ངོས་ནས་འགོ་ནས་ད་ལྟ་ང་ཚོ་ག་རེ་ཟེར་ན་ད་ལྟ་སྔོན་མ་ད་ལྟ་2014་ལ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་ཁྲི་མི་ཡ་ལ་ཡང་དེ་རིགས་ཀྱི་གང་ལྟར་ད་གཏོར་སྐྱོན་གྱི་བཟོ་འདྲ་གང་ལྟར་ཤུགས་ཆེ་བོ་ཞིག་བཏང་ཡའི་ཐབས་ཤེས་ཅིག་བྱས་ཤག་ཟེར་ཡང་དེ་རིགས་གནས་ཚུལ་ཞིག་ཐོན་གྱི་ཡོད་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་དེ་ནང་ལ་ད་ལྟ་ད་ལས་ད་ལྟ་ཡུཀ་རེན་གྱི་ནས་དེའི་མཚོན་ཆ་ཞེད་སྣང་སོགས་ག་རེ་བེད་སྤྱོད་བྱས་ལབ་ན། ད་དེ་ད་ལྟ་ང་ཚོ་ཁུ་རུས་མི་སེལ་ལབ་མཁན་དེ་ད་ང་ཚོ་འབམ་གྱི་བཟོ་འདྲ་ཞེད་སྣང་སོགས་ཅིག་འདུག་བ། འོ་དེ་བེད་སྤྱོད་བྱས་རྗེས་གང་ལྟར་གཏོར་སྐྱོན་བཏང་ཡའི་ཐབས་ཤེས་ཅིག་བྱས་ཤག་ཟེར་བ། ད་ཡིན་ནའི་དེ་འདྲའི་ཐབས་ཤེས་བྱས་ཡོད་ན་ཡང་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ད་བར་སྣང་ནང་ལ་གང་ལྟར་དེ་གི་གང་ལྟར་འབམ་བཟོ་དེ་གང་ལྟར་འབམ་ལབ་རེམ་དེ་གི་གང་ལྟར་མེ་ཤུགས་འཕུར་མདའ་བཟོ་འདྲ་འདྲ་བོ་དེ་གང་ལྟར་བར་སྣང་ནང་ལ་གཏོར་བ་ཡིན་ལབ་མཁན་དེ་འདྲའི་གང་ལྟར་ཕེ་ད་གསལ་བསྒྲགས་ཀྱི་བཟོ་འདྲ་ར་ཤི་ཡའི་ངོས་ནས་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་དམག་ས་གི་གནས་སྟངས་ཡིན་ནའང་རེད། ཡང་མ་ན་གང་ལྟར་སྤྱིར་བཏང་ང་ཚོ་ད་ཁྱོན་ཡོངས་ནས་ལྟ་བ་ཡིན་ན་ཨ་ནི་ཕེ་ན་ད་དེ་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ནས་དེ་ལྟར་ང་ཚོ་ར་ཤི་ཡའི་ས་ཁུལ་ནང་ལ་གང་ལྟར་གཏོར་སྐྱོན་བཏང་ང་དེ་གང་ལྟར་མང་རུ་མང་རུ་ཨ་ནི་མང་རུ་ཙམ་མ་ཡིན་པ་ད་གང་ལྟར་དཔེ་ཏིག་གང་ལྟར་ཞེད་སྣང་ཚ་རུ་བཏང་དེ་འདྲ་གི་ད་གནས་སྟངས་བཟོ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ནས་དེ་ར་ཤི་ཡའི་ས་ཁུལ་དུ་ད་གཏོར་སྐྱོན་བཏང་ང་ཡིན་ན་རེམ་གཏོར་སྐྱོན་བཏང་ང་དེ་ཞེད་སྣང་ཚ་རུ་བཏང་གི་གི་ད་དེ་ར་གི་ད་དམིགས་ཡུལ་གཙོ་བོ་དམིགས་ཡུལ་འདྲ་བོ་དེ་ད་ག་རེ་ཡིན་མིན་ག་ལ་ད་ད་ལྟའི་ཆ་ལ་ད་དམག་གི་སྒང་ལ་དེ་རིང་ཉམས་ཞིབ་བྱེད་ཀྱི་འདུག་ད་ཁོང་ཚོ་གི་ཕེ་གང་ལྟར་ད་འགྲེལ་བཤད་བཟོ་འདྲ་ག་རེ་བརྒྱབ་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་ཕ་ ར་ཤི་ཡའི་ད་གཞུང་ཡིན་ནའང་རེད། ཡང་མ་ད་ར་ཤི་ཡའི་ད་གང་ལྟར་དམག་མི་ལ་གང་ལྟར་ད་གནོན་ཤུགས་ཀྱི་ཚོ་གང་ལྟར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་སྤྲད་ཡིན་ལབ་རེད་བ། ད་དེ་གནོན་ཤུགས་དེ་གང་འདྲ་སྤྲད་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ད་རྦད་དེ་དམག་ས་ཙམ་མ་ཡིན་པ་ཨ་ནི་ད་ལྟ་ར་ཤི་ཡའི་ས་ཁུལ་ཚོ་ལ་གང་ལྟར་གཏོར་སྐྱོན་རྦད་དེ་འདྲ་མ་འདྲ་བཏང་རྗེས། ཨ་ནི་ད་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཡིན་ན་ཏིག་ཙམ་ད་གང་ལྟར་ཁ་ལོ་ད་རྦད་དེ་གང་ལྟར་དཀའ་ངལ་བཟོ་ཞེ་པོ་འཕྲད། དཀའ་ངལ་ག་འཕྲད་ལབ་ན། ད་ག་བ་སྲུང་སྐྱོབ་བྱས་བཏང་དགོས་དམག་མི་ཚོ། དཔེར་ན་ཆ་བཞག་ན་ད་ལྟ་མདང་དགོང་ཐོ་རངས་ད་ང་ཚོ་ཡུཀ་རེན་གྱི་ངོས་ནས་དེ་འདྲ་ད་ར་ཤི་ཡའི་དེ་འདྲ་གང་ལྟར་ས་ཁུལ་དྲུག་ལ་གཏོར་སྐྱོན་བཏང་སོང་བ། ཨ་ནི་ས་ཁུལ་དྲུག་ནང་ལ་ད་དཔེ་ས་ཁུལ་གཅིག་ད་རྦད་དེ་ད་ར་ཤི་ཡ་དང་ད་ལྟ་ང་ཚོ་ད་ལྟ་ནེ་ཊོ་གི་རྒྱལ་ཁབ་ད་ལྟ་ལེ་ཏི་ཝི་ཡ་འོ་དེ་ཚོ་ས་མཚམས་གང་ལྟར་དཔེ་ཞེ་པོ་ད་གང་ལྟར་རྦད་དེ་ད་ནམ་རྒྱུན་གཏོར་སྐྱོན་མ་བཏང་ས་དེ་འདྲ་ལ་གང་ལྟར་ད་ཡུཀ་རེན་གྱིས་གཏོར་སྐྱོན་ཞིག་བཏང་ཡོད་བ། འོ་དེ་ཚོ་ཤུགས་ལ་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་ད་ཐབས་ཇུས་ག་རེ་འདྲ་བཏིང་གི་ལབ་ན། ཨ་ནི་ད་དེ་གང་ལྟར་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་འཛིང་ཡས་དེ་རིགས་ཀྱི་འཆར་གཞི་ཅིག་དང་ཐབས་ཇུས་ཅིག་བ། འོ་དེ་ཏིག་ཙམ་གང་ལྟར་ད་ང་ཚོ་ཁ་ཕར་བཟོ་འདྲ་བཏང་ཡང་མིན་དེ་ལ་ཏིག་ཙམ་གང་ལྟར་མགོ་སྐོར་བཟོ་འདྲ་བཏང་ཆེད་དུ་ཨ་ནི་དེ་འདྲ་ཅིག་བྱེད་ཀྱི་ཡོད་རེད་ཟེར། གང་ལྟར་ད་ལྟའི་ཆར་དེ་རེད། ད་གནས་ཚུལ་དབྱེ་ཞིབ་པ་དེ་ཚོ་གང་ལྟར་ཅིག་ཁོ་ཚོ་གིས་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་དེའི་འགྲེལ་བཤད་རྒྱག་མཁན་དེ་གང་ལ་ཡང་རྦད་དེ་ང་ཚོ་ཡིས་མ་རེད་ལབ་ཡ་དེ་གང་ཡང་ཡོད་མ་རེད་བ། ད་དེ་མ་རེད་ལབ་ཡ་མེད་པའི་ད་གནད་འགག་དེ་ག་པར་ཐུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ཕེ་དང་ད་ང་ཚོ་དམག་ས་གི་ནང་ལོགས་དེ་འདྲ་ཡུཀ་རེན་དམག་མི་ལ་རྦད་དེ་ཞེ་པོ་ཧང་སང་དེ་འདྲ་རྒྱལ་ཁ་ཟེར་མཁན་ཐོབ་ཀྱི་མི་འདུག་བ། ད་དཔེར་ན་ད་ལན་ད་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་ད་རྦད་དེ་འཆར་གཞི་ཞེ་པོ་བཏིང་རྒྱུ། ཨ་ནི་རེ་བ་ཞེ་པོ་རྒྱབ་རྒྱུ། ཨ་ནི་རྦད་དེ་གྲ་སྒྲིག་ཞེ་པོ་བྱེད་རྒྱུ་གི་ད་ཕར་རྒོལ་དེ་ཡང་འགོ་བཙུགས་རྗེས་ད་རྦད་དེ་ཟླ་བ་གསུམ་འགྲོ་འགྲོ་བྱས་ཡོད་རེད། ད་རུང་ཡིན་ན་རྦད་དེ་ཁ་ལོ་ད་དེ་འདྲ་རྒྱལ་ཁ་ཞེ་པོ་ད་ཐོབ་མ་སོང་། ད་སྤྱིར་བཏང་ད་མདང་དགོང་དང་ད་ང་ཚོ་ཡུཀ་རེན་ལྷོ་ཕྱོགས་ལ་དེ་འདྲ་གི་ཡུཀ་རེན་ལྷོ་གི་ད་ལྟ་ས་ཁུལ་ཛ་ཕོ་རི་ཤི་ཕྱོགས་ཚོ་ལ་ད་རོ་པོ་ཏོ་ནི་ལབ་མཁན་དེ་འདྲ་གི་གྲོང་གསེབ་ཅིག་ཐོབ་པ་ཙམ་ཞིག་མ་གཏོགས་རྦད་དེ་ཞེ་པོ་རྒྱལ་ཁ་ཞིག་ཐོབ་མ་སོང་བ། འོ་དེ་འདྲའི་གནད་འགག་དེ་ལ་གཞིགས་བྱས་ཨ་ནི་ཡུཀ་རེན་གྱི་ངོས་ནས་ད་གང་ལྟར་ཐབས་ཇུས་དེ་མ་སོང་། གཉིས་པ་དེ་ག་རེ་ཟེར་ན་ད་ར་ཤི་ཡའི་ས་ཁུལ་ད་དུང་འདྲ་མ་འདྲ་གཏོར་སྐྱོན་བཏང་ནས་ཨ་ནི་རྦད་ར་ཤི་ཡ་ཡིན་ན་ད་དེ་གང་ལྟར་ཁ་ལོ་ད་རྦད་དེ་གང་ལྟར་རྦད་དེ་ད་ང་ཚོ་རྦད་དེ་འུ་ཐུག་ཡ་རོ། ཡང་མིན་ན་དེ་རྦད་ཁ་ཕ་ཡིན་ལ་ག་ད་ཐབས་ཤེས་མེད་པ་ར་བཟོ་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་དེ་འདྲ་བྱེད་ཀྱི་ཡོད་རེད། གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་གནས་ཚུལ་དབྱེ་ཞིབ་པ་དེ་གང་ལྟར་འགྲེལ་བཤད་རྒྱག་ཡ་ཆགས་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དཔེར་ན་དེ་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་ད་བྱས་དེ་དང་ད་དེ་ཐབས་ཇུས་གཉིས་པ་འདྲ་གང་འདྲ་བྱས་ལབ་ན། ཨ་ནི་ད་དེ་ད་ཁ་སང་དེ་བ་རང་ད་ངས་བརྙན་ཐུང་མང་པོ་ནང་ལ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་གང་ལྟར་ད་ཁ་སང་དེ་བ་ད་ཡུཀ་རེན་གྱི་ངོས་ནས་དེ་འདྲ་གི་ད་ཐབས་ཇུས་ཀྱི་ཟུར་གང་ལྟར་གསར་པ་ཞིག་བཏིང་ཡས་དེ་འདྲ་གི་ད་གང་ལྟར་ཁོང་ཚོ་གི་འཆར་གཞི་ཞིག་བཏིང་གི་འདུག་ཟེར་ནས་ཁ་སང་སྔོན་མ་རང་ནས་བཤད་ཡིན་པ། ད་དེ་བཤད་གི་ན་དེ་སྐབས་སུ་གང་ལྟར་དམག་ས་ནང་རྒྱལ་ཁ་ཞིག་ཐོབ་ཀྱི་མ་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ད་ལྟའི་ཆ་ལ་ད་ཕལ་ཆེར་ཁོང་ཚོ་གི་ཐབས་ཇུས་གཉིས་པ་རེད། ད་ཕལ་ཆེར་དེ་མེད་ན་བསམ་པའི་ད་དེ་འདྲའི་ང་རང་གི་ད་ལྟ་སྟངས་དམིགས་སུ་བཀར་ད་གནས་ཚུལ་དབྱེ་ཞིབ་པ་དེ་འདྲའི་འགྲེལ་བཤད་ཅིག་གང་ལྟར་རྒྱག་གི་རེད་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ངོས་ནས་གང་ལྟར་ཕར་ར་ཤི་ཡ་ལ་ད་གང་ལྟར་ཕར་རྒོལ་ཞིག་དང་ཕར་འཛིང་སྟངས་དང་གང་ལྟར་ད་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ངོས་ནས་ཕར་ར་ཤི་ཡ་ལ་དཀའ་ངལ་དང་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ཡ་དེ་སྒང་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་རྦད་དེ་ཁ་ལོ་ང་ཚོ་རྦད་དེ་གང་ལྟར་དེ་ཁས་ལེན་སོགས་ལ་ཤུགས་ཆེ་བོ་སློག་ཡ་མི་དེ་འདྲའི་རྣམ་འགྱུར་རྦད་དེ་ཤུགས་ཆེ་བོ་བསྟན་གྱི་རེད་བ། ད་དེ་ག་རེ་དཔེར་ན་དེ་ག་རེ་ཟེར་ན་དེ་ལྟར་མདང་དགོང་རང་ད་ང་ཚོ་དེ་ད་ར་ཤི་ཡའི་དེ་རིགས་ཀྱི་ད་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་དེ་གིས་ད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་8པའི་ཚེས་30དེ་ཚོ་ནང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་ངོས་ནས་དེ་ར་ཤི་ཡའི་ས་ཁུལ་དྲུག་ལ་གཏོར་སྐྱོན་བཏང་རེད་བ། འོ་དེ་གཏོར་སྐྱོན་བཏང་རྒྱུ་དེ་ཚོ་ང་ཚོ་ར་ཤི་ཡའི་ངོས་ནས་ད་ག་སེ་ལྷོད་ལྷོད་རྩ་བ་ནས་བཞག་གི་མ་རེད་བ། འོ་དེ་གི་ཤུགས་ལ་ཨ་ནི་གང་ལྟར་དེ་གི་གཏོར་སྐྱོན་དེ་ལ་གང་ལྟར་ཁས་ལེན་ཧང་སང་ཞེད་སྣང་ཚ་བོ་ཞིག་སློག་གི་ཡིན་ཟེར་དེ་འདྲའི་གང་ལྟར་བས་ད་ཁོང་ཚོ་གིས་ད་གསལ་བོ་གསལ་རྐྱང་ཅིག་ལབ་བཞག་རེད་བ། ད་ཡིན་ན་ཁས་ལེན་ག་རེ་སློག་གི་མིན་ད་ལྟ་ང་ཚོ་སང་ཉིན་གནངས་ཉིན་ཡང་མིན་དེ་རིང་དགོང་དག་ཐོག་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་བས་ད་ལྟ་ང་ཚོ་དམག་ས་གི་ནང་ལ་ད་གང་ལྟར་ད་འགྱུར་བ་གལ་ཆེ་བོ་ཡང་མིན་གནས་ཚུལ་དེ་འདྲ་འདྲ་བོ་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་ཅག་ནི་ཡང་དེ་མཉམ་དུ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་དུ་ལབ་ན། ཨ་ནི་ད་དེ་ད་ལན་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་གང་ལྟར་ད་དམག་དེ་ཤོར་ནས་བཟུང་ནས་ལ་ཡང་མིན་ད་ལྟ་ཁ་སང་ད་ར་ཤི་ཡའི་ངོས་ནས་ད་ཡུཀ་རེན་ལ་གང་ལྟར་ད་དེ་འདྲ་གི་ད་གང་ལྟར་བཙན་འཛུལ་བྱས་པ་ནས་བཟུང་རྗེས་ཨ་ནི་ད་ལྟ་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ལྟ་ད་ང་ཚོ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་བཏང་ཡོད་པ། དཔེར་ན་ད་ང་ཚོ་ར་ཤི་ཡའི་ད་སྣུམ་དེ་ཚོ་ཉོ་གི་ཡོད་མ་རེད། ད་ལྟ་ར་ཤི་ཡའི་གེ་སི་དེ་ཚོ་ཉོ་གི་ཡོད་མ་རེད། ད་སྤྱིར་བཏང་ད་ལྟ་ར་ཤི་ཡའི་གང་ལྟར་ཅ་ལག་མང་པོ་ཞེ་པོ་ཞིག་ཁོང་ཚོས་གང་ལྟར་ད་ཉོ་གི་ཡོད་མ་རེད་བ། ཨ་ནི་དེ་ཁོང་ཚོ་གིས་མ་ཉོ་ཙམ་མ་ཟད་ཨ་ནི་དེ་མཉམ་དུ་གང་ལྟར་ད་འཛམ་གླིང་རྒྱལ་སྤྱིའི་ཁྱོན་ནས་ད་གང་ལྟར་དེ་ཉོ་བའི་སྒང་ལ་གང་ལྟར་ཁོང་ཚོ་གིས་ད་དཔེ་བཀག་སྡོམ་སོགས་ཤུགས་ཆེ་བོ་བྱས་དེ་འདྲའི་གང་ལྟར་དཔེ་ད་གང་ལྟར་ཁོང་ཚོ་གིས་ཞེ་པོ་ཞིག་གང་ལྟར་ཕར་ར་ཤི་ཡ་ལ་དཀའ་ངལ་སྤྲད་ཐབས་ཤེས་འདྲ་བོ་ཅིག་བྱས་སོང་བ། ཨ་ནི་དེ་བྱེད་དགོས་སུ་དཔེར་ན་ད་དེ་ག་རེ་ཟེར་ད་དེ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་གང་ལྟར་ད་དེ་རྒྱ་གར་དང་ད་ལྟ་རྒྱ་ནག་ཚོ་ལ་སྐྱོན་བརྗོད་ཞེ་པོ་བྱས་སོང་། སྐྱོན་བརྗོད་ག་རེ་བྱས་སོང་ལབ་ན། ཨ་ནི་ཁོང་ཚོ་གི་ངོས་ནས་དེ་ལྟར་ད་ང་ཚོ་ར་ཤི་ཡའི་སྣུམ་སོགས་དང་གང་ལྟར་གེ་སི་དེ་ད་གང་ལྟར་ད་ཤུགས་ཆེ་བོ་ཉོས་པ་ལ་བརྟེན་བྱས་ཨ་ནི་ད་སྐྱོན་བརྗོད་སོགས་ཞེ་པོ་ཞིག་གང་ལྟར་ཅིག་བྱས་སོང་བ། འོ་དེ་སྐྱོན་བརྗོད་བྱེད་སྟངས་དེ་ལྟ་བ་ན་སྤྱིར་བཏང་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ནས་དེ་འདྲ་ར་ཤི་ཡའི་ད་ཁ་ལོ་ད་ང་ཚོ་སྣུམ་དང་ཅ་ལག་སོགས་གང་ལྟར་མི་ཉོ་བའི་བཟོ་འདྲ་དེ་འདྲ་དཔེ་ད་ཉོ་གི་མེད་པའི་བཟོ་འདྲ་དེ་འདྲ་གི་ད་ཁོ་ཚོ་ད་རྣམ་འགྱུར་བཟོ་འདྲ་བསྟན་ཡ་རེད། དེ་ཡང་ད་ལྟའི་ཆར་ད་ དེའི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་འདུག་ལབ་ན། ཨ་ནི་ད་དེ་སྤྱིར་བཏང་གང་ལྟར་ད་དེ་ནུབ་ཕྱོགས་རྒྱལ་ཁབ་ཡིན་ན་ཡང་ད་ལྟ་ཡུ་རོབ་ཀྱི་ནས་དེ་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡོད་པ་ན། གང་ལྟར་ད་རུང་ན་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་རྒྱལ་ཁབ་ག་ལ་གང་འཚམ་ཅིག་གིས་དེ་རེད་ད་ར་ཤི་ཡའི་གང་ལྟར་གེ་སི་ཤུགས་ཆེ་བོ་ཞེ་པོ་ཉོ་གི་འདུག་ལབ་རེད་བ། ད་དེ་ཡང་དཔེར་ན་ད་ང་ཚོ་ར་ཤི་ཡའི་གེ་སི་ད་ལྟ་LNG་ལབ་མཁན་ཞིག་འདུག་བ། འོ་དེ་གེ་སི་དེ་ཧང་སང་ཤུགས་ཆེ་ཁོང་ཚོ་ཉོ་གི་འདུག་ལབ་རེད་བ། ཨ་ནི་དེ་ནང་ཉོ་མཁན་ན་དེ་ཉོ་མཁན་ནང་ལ་དེ་ད་ང་ཚོ་རྒྱལ་ཁབ་གལ་ཆེ་སུ་སུ་ལ་ད་ལྟ་ང་ཚོ་ཧྥ་རན་སི་ཅིག་འདུག་ཨ་ནི་ད་ལྟ་སྦེལ་ཇམ་སི་པེན་རེད་བ། འོ་ཁོང་ཚོ་གིས་ནས་ད་རུང་ཡང་གང་ལྟར་ར་ཤི་ཡའི་གེ་སི་ཞེ་པོ་ཞིག་གང་ལྟར་ཉོ་གི་འདུག་ལབ་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་རུང་ན་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་གི་ངོས་ནས་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་ད་ང་ཚོ་ཁ་ལོ་ད་ལས་དམག་རྒྱག་ཡ་དེ་གང་ལ་དེ་འདྲ་གི་ད་འགྲོ་སོང་བཏང་ཡ་ཡིན་དེ་གང་ལྟར་པེ་ཤག་ག་ད་རུང་མུ་མཐུད་སྤྲད་ཀྱི་ཡོད་དེ་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་གི་ད་གང་ལྟར་ཕའི་གནས་སྟངས་དང་ཡང་དེ་ཚོ་གི་གང་ལྟར་ཕའི་ང་ཚོ་འགྱུར་བ་ལ་ཅིག་ལྟ་ཡི་སྐབས་སུ་ཨ་ནི་ད་རུང་ཡང་གང་ལྟར་ད་ཁ་ལོ་དེ་འདྲ་གི་ར་ཤི་ཡའི་ད་གེ་སི་ཡིན་ནའང་རེད། ཡང་མིན་ར་ཤི་ཡའི་སྣུམ་ཡང་མིན་ར་ཤི་ཡའི་ཅ་ལག་ཚོ་ད་རུང་ཡང་གང་ལྟར་བཙོང་ས་ཤུགས་ཆེ་བོ་ཡོད་པ་ད་ནི་གསལ་པོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་ཡོད་པ་ལ་བརྟེན་བྱས་ནི་ད་ལྟ་ར་ཤི་ཡའི་དེ་རིང་དཔལ་འབྱོར་ལ་ཡང་རྦད་དེ་ལམ་སང་དེ་རིང་གི་དཀའ་ངལ་ཤུགས་ཆེ་བོ་ཞེ་པོ་འཕྲད། ཡང་མིན་ན་དཀའ་ངལ་དེ་ཡང་ཏིག་ཙམ་ད་ང་ཚོ་དཔེར་ན་དཀའ་ངལ་ཤུགས་ཆེ་རུ་ད་ལྟ་དཔེར་ན་ད་དེ་ག་རེ་ཟེར་ད་ར་ཤི་ཡའི་མི་མང་གི་དེ་རིང་ད་ང་ཚོ་དེ་ཉིན་རེའི་གི་འཚོ་བའི་དེ་རིང་གང་ལྟར་གནས་སྟངས་ལ་ཡང་རྦད་ཐད་ཀར་དེ་གང་ལྟར་ཤུགས་རྐྱེན་བཟོ་འདྲ་སྤྲད་ཀྱི་ཡོད། དེ་རིང་གང་ལྟར་ད་དེ་ཟེར་བའི་གནས་ཚུལ་ཚོ་གས་མཐོང་ཡ་ཡོད་མ་རེད་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ཨ་ནི་ད་སྤྱིར་བཏང་ད་ལས་དེ་ད་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བྱས་ད་གང་ལྟར་ལོ་གཅིག་དང་གང་ལྟར་ལོ་ཕྱེད་ཙམ་འགྲོ་གི་ཡོད་དེ་གང་ལྟར་ད་རུང་ད་ལྟ་ང་ཚོ་ར་ཤི་ཡ་ནས་ད་རུང་གང་ལྟར་མུ་མཐུད་གང་ལྟར་ཡུཀ་རེན་ལ་གང་ལྟར་ད་འཛིང་ཡས་ཡིན་ནའང་རེད། ཡང་མིན་ན་གང་ལྟར་ཡུཀ་རེན་གྱི་གང་ལྟར་ད་ས་ཆ་དེ་ཚོ་གང་ལྟར་མུ་མཐུད་ཟ་ཡས་ཀྱི་དེ་གང་ལྟར་ཕའི་ཁོ་ཚོ་གི་ད་རྣམ་འགྱུར་བཟོ་འདྲ་ཞེ་པོ་ཞིག་གང་ལྟར་བསྟན་གྱི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་སྤྱིར་བཏང་ད་ལས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཁག་ནས་གང་ལྟར་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ང་ཡར་དེ་ནས་དེ་བཏང་ང་ནང་ལྟར་གྱི་ད་རུང་ཡང་གང་ལྟར་ཕའི་ནང་ལ་ཁོ་ཚོ་གི་གང་ལྟར་དཔལ་འབྱོར་ལ་དཀའ་ངལ་བཟོ་འདྲ་འཕྲད་ཡིན་ན་ཡང་མིན་གང་ལྟར་ཁོ་ཚོ་ཕའི་ལ་གང་ལྟར་དེ་འདྲ་གི་ད་ང་ཚོ་གང་ལྟར་ཅིག་ད་ལྟ་ང་ཚོ་འཛམ་གླིང་རྒྱལ་སྤྱིའི་མི་མང་གི་དེ་རིང་ཚོད་དཔག་ཆེ་བ་ནང་ལྟར་གྱི་དེ་རིང་གང་ལྟར་ཕའི་ཤུགས་རྐྱེན་ཞིག་སྤྲད་ཀྱི་མ་རེད། ཨ་ནི་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ད་དེ་མཉམ་དུ་རུང་ད་ལྟ་ང་ཚོ་ད་ལྟ་ར་ཤི་ཡའི་དེ་གི་དཔལ་འབྱོར་གྱི་ད་དཀའ་ངལ་དང་འབྲེལ་དོན་དེར་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ཡང་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལས་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཁག་ནས་དེ་འདྲ་ད་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་དཔལ་འབྱོར་གྱི་ད་ཉེས་པ་བཏང་ང་ནས་བཟུང་རྗེས་ཡང་དེ་རིང་རྦད་དེ་ད་ལྟ་ར་ཤི་ཡའི་དཔལ་འབྱོར་ལ་དེ་རིང་དཀའ་ངལ་སོགས་འཕྲད་ཀྱི་མེད་བཟོ་འདྲ་ད་གལ་མ་རེད་བ། ད་དེ་དཔེར་ན་བྱས་ན་ཁ་སང་ཐེའུ་རང་ད་ང་ཚོ་དེ་ཁ་སང་དེ་ད་ལྟ་ར་ཤི་ཡའི་དེ་རིང་ད་ང་ཚོ་ད་ལྟ་པེ་ཤག་ད་ལྟ་རུ་པལ་ལབ་མཁན་དེ་གི་གང་ལྟར་རྩ་དེ་ཞེ་པོ་སྐྱོ་རུ་འགྲོ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་དེ་གི་རྩ་གི་རིན་ཐང་དེ་ཞེ་པོ་ཞིག་གང་ལྟར་ད་མར་ཆག་འགྲོ་གི་འདུག་ལབ་མཁན་དེ་རིང་ཁ་སང་དུ་གནས་ཚུལ་ཞིག་ཐོན་དེ་རེད་བ། འོ་དེ་ཚོ་ལ་གང་ལྟར་ལྟ་ཡི་སྐབས་སུ་ཡང་གང་ལྟར་ཕའི་ད་ལྟ་ར་ཤི་ཡའི་ནང་ལ་གང་ལྟར་དེ་རིང་གི་དཔལ་འབྱོར་གྱི་དཀའ་ངལ་སོགས་དེ་ཡོང་ཡ་ཡོང་གི་ཡ་དེ་ཡིན་ན་དེ་ད་ལྟ་རྒྱལ་སྤྱིའི་མི་མང་གི་ཚོད་དཔག་བྱས་པ་ནང་བཞིན་གལ་ཡོང་བའི་རྩ་བ་ཉིད་ནས་ཡོད་མ་རེད། འོ་ད་དེ་ཡང་ད་དུང་ད་ངས་རྒྱལ་སྤྱིའི་མི་མང་གི་ཚོད་དཔག་ལབ་ཡག་གི་ད་དུང་ངས་ག་རེ་བཤད་ལབ་ན། ཨ་ནི་ད་འདི་ད་ལས་དེ་ད་ར་ཤི་ཡའི་ངོས་ནས་དེ་རིང་གང་ལྟར་ཕར་ཡུཀ་རེན་ལ་གང་ལྟར་དམག་དེ་རྒྱག་པ་ནས་བཟུང་རྗེས་ཨ་ནི་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་གང་ལྟར་དཔལ་འབྱོར་གྱི་ཉེས་པ་བཏང་སྟངས་དང་ཡང་མིན་ན་ཁོང་ཚོའི་ངོས་ནས་གང་ལྟར་ཕར་ར་ཤི་ཡའི་དཔལ་འབྱོར་དེ་གང་ལྟར་ཏིག་གང་ལྟར་ད་དཀའ་ངལ་ཤུགས་ཆེ་བོ་སྤྲད་དེ་རིང་གི་འཆར་གཞི་བཟོ་འདྲ་བཏིང་སྐབས་སུ་རྦད་དེ་ཞེ་པོ་ཅིག་བྱེད་ཀྱི་ཡོད། དེ་རིང་གང་ལྟར་ཕའི་ཁོང་ཚོའི་རྣམ་འགྱུར་བཟོ་འདྲ་བསྟན་སོང་ང་། འོ་དེ་བསྟན་པ་ནང་ལྟར་གྱི་དེ་འདྲ་ཡང་ཕའི་དཀའ་ངལ་ཅིག་འཕྲད་མེད་པ་དེ་ད་གང་ལྟར་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་འོ་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ད་ལྟ་ར་ཤི་ཡའི་དེ་རིང་གི་དཔལ་འབྱོར་གྱི་དཀའ་ངལ་དང་འབྲེལ་ཡོད་དོན་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ནི་ཡང་དེ་མཉམ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ད་ལྟ་ཡང་གནས་ཚུལ་གལ་ཆེ་བོ་འདྲ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་དེ་ད་ལྟའི་ཆར་ཕའི་ད་ལྟ་ཡང་ང་ཚོ་ར་ཤི་ཡའི་ནང་ལ་ཡང་ཏིག་དེ་རིང་ང་ཚོ་ག་རེ་ད་ད་ལྟ་ཏིག་འགྱུར་བ་སོགས་ག་ད་གལ་ཆེ་བོ་ཞིག་གང་ལྟར་སླེབས་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་འགྱུར་བ་དེ་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ལ་ཕའི་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ད་དེ་ང་ཚོ་ད་ལྟ་ང་ཚོ་གསར་འགོད་པ་ཡིན་ནའང་རེད། ཡང་མིན་དེ་རིང་ང་ཚོ་ཏིག་ཙམ་གང་ལྟར་གནས་ཚུལ་འདྲ་མ་འདྲ་དེ་རིང་གང་ལྟར་བརྙན་ཐུང་བཟོ་མཁན་ཡོད། ད་དེ་རིང་ང་ཚོ་ཚོགས་པ་གི་བཟོ་འདྲ་ཡིན་ན་རེད། དེ་གང་ལྟར་མི་ག་ལ་གང་འཚམ་ཅིག་ད་གང་ལྟར་ཕའི་ར་ཤི་ཡའི་ནང་ལ་ཡོད་རེད་བ། འོ་དེ་ཚོ་གི་ད་གང་ལྟར་དེ་མི་དེ་ཚོ་ནང་མི་དེ་ཚོ་ལ་ད་ལྟའི་ཆར་གང་ལྟར་ར་ཤི་ཡའི་གཞུང་གིས་ན་ཏིག་གང་ལྟར་སྟངས་འཛིན་བྱས་ཏེ་ད་ཤུགས་ཆེ་རུ་བཏང་གི་འདུག་ལབ་རེད་བ། ཨ་ནི་ད་དེ་ཡང་སྟངས་འཛིན་དེ་ཚོ་ག་རེ་སྒང་ལ་བྱས་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ད་ལྟ་དེ་གི་གསར་འགོད་པ་དེ་ཚོ་ཡིན་ནའང་རེད། ཡང་མིན་དེ་གི་བརྙན་ཐུང་བཟོ་མཁན་དེ་ཚོ་གི་ངོས་ནས་ད་ད་ལས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་ཡོད་དོན་ད་ཁོ་ཚོ་ངོས་ནས་དེ་རིགས་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཀྲམ་གྱི་ཡོད་རེད་བ། འོ་དེ་བཀྲམ་ཡས་དེ་གང་ལྟར་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཏིག་གང་ལྟར་ད་སྟངས་འཛིན་བྱེད་འདུག་ལབ་རེད་བ། ཨ་ནི་དམིགས་སུ་བཀར་བྱས་སྟངས་འཛིན་དེ་ཡང་ད་ལྟ་རྡོག་རྡོག་ག་རེ་སྒང་ལ་བྱེད་ལབ་ན། ཨ་ནི་ད་དེ་ད་ལྟའི་ཆར་ཕའི་ད་ལྟ་དམག་ས་གི་ནང་ལ་གནས་སྟངས་ག་རེ་ཡོང་གི་རེད་ཟེར་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ལྟའི་ཆར་ཕའི་ད་ལྟ་དམག་ས་གི་ནང་ལ་ད་ལྟ་ཡུཀ་རེན་གྱི་དམག་མི་ངོས་ནས་རྒྱལ་ཁ་ག་རེ་ག་རེ་ལེན་གྱི་འདུག་ལབ་སྒང་ལ་ད་སྒང་ལ་དེ་འདྲ་ད་གང་ལྟར་གནས་ཚུལ་གྱི་བཟོ་འདྲ་གང་ལྟར་མ་ཁོ་ཚོ་བསྟན་ཐབས་ཤེས་བྱེད་ཡོད་རེད་བ། འོ་དེ་ཚོ་སྒང་ལ་ད་གང་ལྟར་དེ་མ་བསྟན་ཞིག་ཏུ་བཀག་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་གང་ལྟར་དེ་བསྟན་སྒང་ལ་གང་ལྟར་ཁོ་ཚོས་བས་ད་ཚོད་འཛིན་གྱི་བཟོ་འདྲ་ཤུགས་ཆེ་བོ་ཞིག་བྱེད་ཀྱི་ཡོད། དེ་རིང་གང་ལྟར་ད་དེ་ཆར་ད་གནས་ཚུལ་ཞིག་ཡོང་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆར་ཕའི་ད་ལྟ་ར་ཤི་ཡའི་ནང་ལོགས་ཡང་ཏིག་ཙམ་ད་གང་ལྟར་ང་ཚོ་ཏིག་ཙམ་གང་ལྟར་དམ་དྲག་ཤུགས་ཆེ་རུ་འགྲོ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕའི་ནང་ལ་ཏིག་ཙམ་ད་ང་ཚོ་གང་ལྟར་ཁ་ལོ་ད་ ཏིག་ག་ད་གུ་དོག་རུ་འགྲོ་ཡོད་དེ་ད་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་རེད་བ། ཨ་ནི་ད་དེ་ཚོ་འགྲོ་གི་ད་གནད་འགག་དེ་གོ་ཐུབ་ལ་ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་དཔེ་ད་ལྟ་ང་ཚོ་ར་ཤི་ཡ་ཁོ་རང་ནང་ལ་ཡང་ད་དཔེ་དེ་རྙོག་དྲ་ཡིན་ན་རེད་ཡང་མིན་དེ་དཀའ་ངལ་དེ་ཤུགས་ཆེ་རུ་ཞེ་པོ་ཞིག་འགྲོ་བསྡད་ཡོད་རེད་བ། ཨ་ནི་དེ་དཀའ་ངལ་དེ་ཡང་ད་ལྟ་ཁ་སང་དམག་དང་པོ་ཤོར་བའི་སྐབས་སུ་ད་ནི་དེ་གི་རྗེས་ཀྱི་གང་ལྟར་ཟླ་བ་ད་བཞི་ལྔ་དང་དེ་ཚོ་ཟླ་བ་བཞི་ལྔ་རྗེས་དང་མ་འདྲ་བ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡ་ནང་ལ་དཀའ་ངལ་དེ་ཞེ་པོ་ཤུགས་ཆེ་རུ་འགྲོ་ཡོད་རེད་བ། ད་དེ་ཡང་དང་པོ་དེ་ལ་ད་ང་ཚོ་དཔེ་དེ་ད་ལྟའི་ཆ་ལ་ད་དམག་དེ་ད་ལྟ་ཡུཀ་རེན་ཙམ་མ་ཡིན་པ་ད་ར་ཤི་ཡ་ནང་སླེབས་ཚར་འདུག་ད་དོ་དོ་བཤད་ན་གང་ལྟར་ར་ཤི་ཡ་ས་མཚམས་དང་གཏོར་སྐྱོན་བཏང་སྐབས་སུ་ད་དམག་དེ་གང་ལྟར་ར་ཤི་ཡ་སླེབས་རེད་བ། འོ་དེ་ལ་བརྟེན་བྱས་ནི་ད་མི་མང་ལ་བདེ་འཇགས་ཀྱི་དེ་དཀའ་ངལ་དེ་ཡར་ཨ་ནི་བདེ་འཇགས་དཀའ་ངལ་ཡོང་སྐབས་སུ་ཨ་ནི་མི་མང་གི་ཐད་ཀར་དྲི་བ་དེ་གཞུང་ལ་སླེབས་རེད་བ། འོ་དེ་དཀའ་ངལ་ཆེ་རེད་བ། ཨ་ནི་དེ་གི་མཉམ་དུ་ད་ཕའི་དམག་ས་གི་ནང་ལ་ཡུཀ་རེན་དམག་མི་ལ་རྒྱལ་ཁ་ཅིག་ཐོབ་ཡོད་འདུག་ལབ་ཡ་ཡིན་ན་རེད། ཡང་མིན་ན་དམག་ས་གི་ནང་ལ་ར་ཤི་ཡའི་དམག་མི་དེ་འདྲ་ཤི་འགྲོ་ཡོད་དེ་འདྲ་གི་གང་ལྟར་ད་གནས་ཚུལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་གང་ལྟར་ད་ཉི་མ་ཉི་མར་ཡོང་བསྡད་ཡོད་རེད་བ། འོ་དེ་ཡོང་སྐབས་སུ་ཨ་ནི་ད་ལྟ་ར་ཤི་ཡའི་ནང་ལ་ཡང་རྙོག་དྲ་གི་བཟོ་འདྲ་ཡིན་ན་ཡང་མ་གང་ལྟར་ཕའི་ནང་ལ་ཏིག་གང་ལྟར་ང་ཚོ་ཁ་ལོ་ད་གང་ལྟར་ཏིག་གང་ལྟར་ད་སྐད་ཆ་སྡུག་ས་ནས་བཤད་པ་ན་ཡང་ཡར་ལངས་བཟོ་ཡ་དཔེ་བྱུང་ཡས་ད་ཉེན་ཁ་ཡོད་རེད་བ། འོ་དེ་ཚོ་མ་ཡོང་བའི་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ཕའི་ད་ལྟ་ད་ར་ཤི་ཡའི་གཞུང་གི་ངོས་ནས་ད་ཏིག་གང་ཚོ་ཁ་ལོ་ད་དེ་འདྲའི་གང་ལྟར་ད་ཐེ་ཇུས་ཤུགས་ཆེ་བོ་བྱེད་ཡ་གང་ལྟར་འགོ་བཙུགས་ད་ནི་གསལ་བོ་གསལ་རྐྱང་བྱེད་རོགས། ད་རྡོག་རྡོག་ཐེ་ཇུས་ལས་ཀ་ཞིག་རྡོག་རྡོག་བྱས་ན་གང་ལྟར་མི་མང་གི་རང་དབང་དེ་གང་ལྟར་ད་ཆུང་རུ་བཏང་གི་ཡོད་དེ་ཨ་ནི་ད་གསལ་བོ་གསལ་རྐྱང་རེད་ཅིག་ཆགས་བསྡད་འདུག་ཨོ། དེ་ཆ་ནི་ཡང་མཉམ་དུ་ང་ཚོ་དེ་འདྲ་དེ་གནས་ཚུལ་གལ་ཆེ་བོ་ཞིག་ཡང་ག་རེ་འགོ་ཚུགས་ལབ་ན་ཨ་ནི་ཡང་དེ་ད་ལྟ་མདང་དགོང་ཐོག་ལ་ད་ང་ཚོ་དེ་ག་རེ་ཟེར་ད་དེ་ཨ་རི་གཞུང་གི་ངོས་ནས་ཡང་དེ་འདྲ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ཐོག་ནས་ཡང་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་ཞིག་ཁོང་ཚོ་ག་རེ་བསྟན་འདུག་ལབ་ན་ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་བྱང་ཀོ་རི་ཡའི་ངོས་ནས་དེ་འདྲ་ད་ར་ཤི་ཡ་ལ་གང་ལྟར་མཚོན་ཆ་ག་ལ་གང་འཚམ་ཞིག་བཙོང་བ་ཡིན་པའི་དེ་འདྲའི་གང་ལྟར་ད་འཆར་གཞི་ཞེ་བོ་ཞིག་བཏིང་གི་འདུག་ལབ་ནས་དེ་འདྲའི་གང་ལྟར་ད་དཔེ་ད་གསལ་བསྒྲགས་ག་སོ་རེད་ད་ཨ་རི་གི་གཞུང་ངོས་ནས་བྱས་ཅིག་ཆགས་འདུག་བ། ཨ་ནི་དེ་གི་གསལ་བསྒྲགས་ནང་ད་དེ་ག་འདྲ་འདྲ་བོ་ཞིག་ལབ་ན་ཨ་ནི་ད་དེ་ད་ལྟ་ཁ་སང་ཐོག་ད་ང་ཚོ་ད་ར་ཤི་ཡའི་དེ་འདྲ་བདེ་སྲུང་བཀའ་བློན་ད་ལྟ་སར་ཀེ་ཤོའི་གུ་དེ་ད་ང་ཚོ་ཕེ་ད་བྱང་ཀོ་རི་ཡའི་ནང་ལ་དེ་ག་ད་དེ་འདྲ་གི་འཚམས་གཟིགས་སོགས་ཤིག་འགྲོ་སོང་བ། འོ་དེ་འགྲོ་ཡི་སྐབས་སུ་གང་ལྟར་ད་སར་ཀེ་ཤོའི་གུ་དང་ད་ལྟ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་ཡིན་ནའང་རེད། ཡང་ད་ལྟ་ང་ཚོ་སྤྱིར་བཏང་གི་བྱང་ཀོ་རི་ཡའི་དེ་འདྲ་གི་ད་དཔོན་རིགས་གལ་ཆེ་བའི་བ་ཁོ་འོ་ཁོ་ཚོ་བར་ལ་དེ་འདྲ་གི་ད་གང་ལྟར་ཕར་ཚུར་མཚོན་ཆ་བཏང་རེས་བྱས་ཡིན་ན་རེད། ཡང་གང་ལྟར་ཡང་མར་ཕར་ཚུར་མཚོན་ཆ་ད་ཉོ་རེས་བྱས་ཏེ་གང་ལ་གང་ལྟར་ཁོ་ཚོ་ཡི་ད་ཕའི་གྲོས་བསྡུར་ཞེ་བོ་ཅིག་བྱས་ཤག་འོ་ཨ་ནི་དེ་གྲོས་བསྡུར་བྱས་པ་ཙམ་མ་ཟད་ཨ་ནི་ད་ལྟ་སར་ཀེ་ཤོའི་གུ་འགྲོ་བའི་རྗེས་ད་ག་རང་ཡང་དེར་ར་ཤི་ཡའི་གང་ལྟར་དུས་སུ་ད་ང་ཚོ་གཞུང་གི་དཔོན་རིགས་གལ་ཆེ་བོ་ག་ལ་གང་འཚམ་ཅིག་འགོ་ནས་ཡང་ཕའི་ད་བྱང་ཀོ་རི་ཡ་ནང་འགྲོ་ཞེས་ཟེར་བ། ཨ་ནི་དེ་འགྲོ་བའི་དམིགས་ཡུལ་དེ་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་བྱང་ཀོ་རི་ཡའི་རྩ་ནས་གང་ལྟར་མཚོན་ཆ་ད་ཉོ་བའི་གང་ལྟར་དེ་འདྲ་གི་གང་ལྟར་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་འགྲོ་ཤག་གང་ལྟར་ད་ལྟའི་ཆར་ད་ཨ་རིའི་གཞུང་གི་ནས་དེ་འདྲ་གི་ད་གང་ལྟར་གསལ་བསྒྲགས་བྱེད་དུ་རུ་བ། འོ་དེ་བྱས་གང་ལྟར་ད་ཤུགས་ལ་གང་ལྟར་རྡོག་རྡོག་གང་ལྟར་ད་ལྟའི་ཆར་ད་བྱང་ཀོ་རི་ཡའི་ངོས་ནས་ཡང་གང་ལྟར་ཕར་ར་ཤི་ཡ་ལ་གང་ལྟར་རོགས་པ་བྱེད་ཀྱི་ཡོད་དེ་རེད། གང་ལྟར་ད་གནས་སྟངས་བྱུང་དེ་དུ་རུ་བ། ཨ་ནི་དེ་གི་གནས་སྟངས་དེ་རེད་གཞིགས་བྱས་ཡང་ད་ལྟ་ཨ་རིའི་ངོས་ནས་དེ་རེད་ཡང་བྱང་ཀོ་རི་ཡ་ལ་དེ་ནས་དཔལ་འབྱོར་གྱི་ཉེས་པ་ཚོར་ཕར་ཆེར་ད་བཏང་སྲིད་བསམ་རུ་བ། འོ་དེ་ར་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆར་ད་ང་ཚོ་ཕྱོགས་གཞན་མ་ཞིག་ལྟ་བ་ཡིན་ན་ནི་ད་ལྟ་ར་ཤི་ཡའི་ངོས་ནས་ཡང་ད་གང་ལྟར་རྦད་དེ་ད་དམག་དེ་མུ་མཐུད་རྒྱག་གི་རེད་བ། ཡང་མིན་ན་གང་ལྟར་ཡུཀ་རེན་གྱི་ས་ཆ་ད་ད་ལྟ་བར་དུ་ཅིག་ཟ་ཡོད་རེད་བ། འོ་དེ་ཟ་བ་ཙམ་མ་ཟད་ད་རུང་མུ་མཐུད་ཟ་ཡ་གི་དེ་རིགས་ཀྱི་འཆར་གཞི་ཅིག་བཏིང་གི་ཡོད། དེ་རིགས་རྣམ་འགྱུར་གསལ་བོ་གསལ་རྐྱང་ཡོང་གི་འདུག་བ། འདི་རྣམ་འགྱུར་གསལ་བོ་ག་རེ་ཡོད་ལབ་ན་ཨ་ནི་དང་པོ་དེ་ལ་ད་ལྟ་ང་ཚོ་ཨ་རིའི་གཞུང་གིས་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་ལྟ་ར་ཤི་ཡ་ནས་ད་རུང་ན་ད་ལྟ་བྱང་ཀོ་རི་ཡ་རྩ་ནས་དེ་འདྲ་གི་མཚོན་ཆ་ཉོ་བའི་ཐབས་ཤེས་ཅིག་བྱེད་དེ་བ། འོ་དེ་ཙམ་མ་ཡིན་པ་ད་ལྟ་ཡང་མདང་དགོང་དུ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན་ཨ་ནི་ད་ལྟ་ང་ཚོ་ར་ཤི་ཡའི་དེ་རིགས་བདེ་སྲུང་བཀའ་བློན་སར་ཀེ་ཤོའི་གུ་དེ་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་དེ་འདྲ་གི་མཚོན་ཆ་བཟོ་གྲྭ་གི་གང་ལྟར་བཟོ་གྲྭ་གང་ལྟར་ཁ་ཤས་ཅིག་ལ་དེ་རིགས་ཀྱི་གང་ལྟར་ད་ལྟ་སྐོར་བཟོ་གྲྭ་ཞིག་འགྲོ་ཡོད་རེད་བ། འགྲོ་ཡོད་ས་རེད་བ། འོ་དེ་འགྲོ་ཡི་སྐབས་སུ་ད་ལྟ་སར་ཀེ་ཤོའི་གུ་གི་ནས་དེའི་བཟོ་གྲྭ་དེ་ཚོ་ལ་གང་ལྟར་ད་བེ་ཀ་གི་བཟོ་གྲྭ་གལ་ཆེ་བོ་ཞིག་ག་རེ་བཏང་འདུག་ལབ་ན་ཨ་ནི་དེ་གི་བཟོ་གྲྭ་དེ་ཚོ་ངོས་ནས་ད་གང་རྒྱག་རྒྱུ་གང་ལྟར་མཚོན་ཆ་མང་པོ་ཞེ་བོ་ཞིག་བཟོ་དགོས་ཡིན་ན་རེད། ཡང་མ་གང་ལྟར་མཚོན་ཆ་མང་པོ་ཞེ་བོ་ཞིག་གང་ལྟར་ད་བསྟན་དགོས་འདུག་ལབ་ནས་དེ་འདྲའི་གང་ལྟར་བེ་ད་ཁོང་གང་ལྟར་བཀའ་གི་བཟོ་གྲྭ་དང་ཡང་མ་ཁོང་ཚོ་རེ་བ་འདྲ་བོ་ཞིག་གང་ལྟར་གཞི་བཞག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ར་ཤི་ཡའི་ངོས་ནས་ཡང་གང་ལྟར་ད་བེ་དེ་གང་ལྟར་ད་དམག་མཚམས་བཞག་ཡི་ཚབ་ལ་གང་ལྟར་ད་རུང་ཤུགས་ཆེ་བོ་ཞིག་འཛིང་ཡས་དེ་འདྲའི་གང་ལྟར་ད་འཆར་གཞི་ཞིག་བརྒྱ་ཆ་100་བཏིང་གི་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ད་ལས་སླ་བོ་ལ་མཇུག་སྒྲིལ་ཏེ་དཔེ་ཁག་པོ་ཆགས་བསྡད་ཤག་བ། ཨ་ནི་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཡང་དེ་ལྟ་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ཀྱིས་ད་བསམ་ཚུལ་དེ་ག་རེ་སླེབས་ཟེར་ན་ཨ་ནི་ད་གལ་སྲིད་མཐའ་མ་དེ་ལ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ད་རྦད་དེ་མཇུག་སྒྲིལ་བ་ན་དེ་གི་མཇུག་སྒྲིལ་སྟངས་དེ་ད་ལྟ་ང་ཚོ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་ད་སྔོན་མ་ཁོ་གཉིས་དམག་ཤོར་ནས་གང་ལྟར་མཐའ་མ་དེར་དམག་མཇུག་སྒྲིལ་བ་རེད། འོ་དེ་འདྲ་བོ་མཇུག་སྒྲིལ་གྱི་རེད་ལབ་ནས་དེ་འདྲའི་གང་ལྟར་བས་ཁོང་ཚོ་ཡིས་ད་ཚོད་དཔག་བཟོ་འདྲ་ཞིག་རེད་བ། ད་དེ་ཡང་ད་ལྟ་ང་ཚོ་བྱང་ཀོ་རི་ཡ་དང་ད་ང་ཚོ་ལྷོ་ཀོ་རི་ཡ་དེ་ད་དམག་མཚམས་དེ་ག་འདྲ་བཞག་ལབ་ན་ཨ་ནི་ད་དེ་གང་ལྟར་ད་ག་སེ་ང་ཚོ་ཁ་ལོ་དེ་རིགས་ཀྱི་ད་ས་མཚམས་འདྲ་བོ་ཅིག་ལ་གང་ལྟར་གཞི་བཞག་ནས་ད་རྦད་དེ་ད་དམག་མཚམས་བཞག་ག་ཡང་མིན་ན་ཕར་ཚུར་དམག་མི་ཕྱིར་འཐེན་བྱས་ཙམ་མ་གཏོགས་ཡང་དེ་རིགས་རྦད་དེ་ཆིངས་ཡིག་བཟོ་འདྲ་བཞག་བྱས་དམག་མཚམས་གས་བཞག་ཡ་མ་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་སྤྱིར་བཏང་དེ་ད་ང་ཚོ་བྱང་ཀོ་རི་ཡ་དང་ད་ལྷོ་ཀོ་རི་ཡ་ད་དམག་དེ་ཤོར་བྱས་ད་རྦད་དེ་ད་དེ་ལ་ལོ་རྦད་དེ་ད་70་ཙམ་འགྲོ་རེད། 70་ཙམ་འགྲོ་ཡི་རེད། ད་1950་ནང་ལ་ཁོ་ཚོ་དམག་ཤོར་རེད་བ། འོ་དེ་འདྲ་ཤོར་བ་ད་ད་རུང་ཁོ་གཉིས་ཀྱི་ས་མཚམས་ད་ད་རུང་ཡང་རྙོག་དྲ་ རྙོག་དྲ་ཡོད་པ་ཙམ་མ་ཟད་ག་ད་འཛམ་གླིང་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ས་མཚམས་ཏིག་ཙམ་པ་དེ་ཞེད་སྣང་ཚ་ཤོས་ཤིག་ལ་བརྩི་བསྡད་ཀྱི་རེད། ད་ང་ཕི་རང་ད་ཁ་སང་ང་ཚོ་དེ་དེ་གི་མིང་ལ་ད་ང་ཚོ་ཀོ་རན་དེ་ད་པེ་ནིན་སུ་ལ་རུ་ལ་དེ་རུ་བ། འོ་དེ་ཞེད་སྣང་ཚ་པོ་བརྩི་བསྡད་རུ། ཨ་ནི་དེ་ཞེད་སྣང་ཚ་པོ་བརྩི་གི་གནད་འགག་ཅིག་གོ་ཐུབ་ལ་ན། ཨ་ནི་དེའི་ས་མཚམས་དེ་ནང་ལ་ད་རུང་ཡང་དེ་འདྲའི་གང་ལྟར་ད་ཕན་ཚུན་བར་ལ་གང་ལྟར་ད་ཏིག་ཁ་ལ་ང་ཚོ་བས་དེ་ད་ཏག་ཏག་དེ་རེད་ག་ཚོ་བགོ་བཤའ་རྒྱབ་རྒྱུ་རེད། དེ་འདྲ་གི་གང་ལྟར་ཆིངས་ཡིག་སོགས་ད་རུང་ཡང་ཡོད་མ་རེད་བ། འོ་དེ་ནང་ལྟར་ཅིག་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ཡོང་གི་ལ། ད་དོ་དོ་བཤད་ན་གང་ལྟར་མཐའ་མ་དེ་ལ་གང་ལྟར་ད་བས་དེ་ཕྱོགས་གཉིས་ལ་གང་ལྟར་རྒྱལ་ཁ་སོ་ར་མ་དེ་ཨ་ནི་ཕྱོགས་གཉིས་ཆ་འུ་ཐུག་སྐབས་སུ་ད་གང་ལྟར་སོ་སོ་གི་ཟིན་བསྡད་རྒྱུ་གི་ད་གང་ལྟར་སོ་སོ་གི་ཟིན་རྒྱུ་ཡང་མ་སོ་སོ་ལ་ཐོབ་བསྡད་རྒྱུ་ས་ཆ་དེ་གང་ལྟར་སྲུང་བསྡད་ཙམ་ཅིག་མ་གཏོགས་ཨ་ནི་བས་དེ་ད་གང་ལྟར་འཛིང་ཐུབ་ཀྱི་མ་གཏོགས་དེ་འདྲའི་སྐད་ཆ་བཤད་ཡ་ད་འཛིང་ཡ་ན་གང་ལྟར་རྒྱལ་ཁ་ཐོབ་པའི་གལ་མེད། ཨ་ནི་ད་གང་ལྟར་ཕྱོགས་གཉིས་ཆ་གི་ཅིག་བརླག་འདུག་རེད། གང་ལྟར་དམག་མི་མང་པོ་གྲོངས་འགྲོ། ཨ་ནི་དེ་སྐབས་སུ་གང་ལྟར་ད་པེ་ཤག་མང་པོ་དེ་མཁོ་སྤྲོད་རེད་བ། འོ་དེ་འདྲ་ཞིག་ལ་གཞིགས་བྱས་ཨ་ནི་མཐའ་མ་དེ་ལ་གང་ལྟར་ད་ད་ག་སེ་ད་ཁྱེད་འདི་རང་གི་ས་མཚམས་རེད། ད་འདི་ང་ཡི་ས་མཚམས་རེད་ལབ་རེད་བ། འོ་དེ་འདྲ་ཞིག་ལ་གང་ལྟར་གཞི་བཞག་བྱས་ཨ་ནི་མཚམས་བཞག་གི་རེད་ལབ་ནས་ད་ལྟའི་ཆར་དེ་འདྲའི་གང་ལྟར་ད་དཔེ་ཚོད་དཔག་བྱས་ཡོང་བསྡད་འདུག་བ། འོ་དེར་སོང་ད་གང་ལྟར་ག་རེ་ཡིན་དེ་ད་ང་ཚོ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་ད་རྦད་དེ་ལས་སླ་པོ་མཇུག་སྒྲིལ་མཁན་མ་རེད་ཤག་བ། ཨ་ནི་དེ་ལས་ཡང་གལ་ཆེ་དེ་གང་ལྟར་ད་ད་ར་ཤི་ཡ་ཡུཀ་རེན་དམག་དེ་ཡང་ད་ལྟ་ང་ཚོ་རྦད་དེ་ཁོ་ཟླ་བ་གཉིས་གསུམ་ཞིག་དང་དེ་འདྲ་གི་ད་ཁ་ལོ་ང་ཚོ་ད་ཕྱོགས་གཞན་མ་ད་ལོ་གཅིག་ཅིག་ལ་ཁ་ཐག་བཅད་ཟེར་གལ་ཡོད་མ་རེད། ད་ད་ལྟ་ག་རེ་ཟེར་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་དེ་རེད་ད་ཡུཀ་རེན་དམག་རྒྱག་ག་དེ་དང་རྦད་དེ་ཐབས་ཇུས་ཞེ་པོ་དང་ད་འཆར་གཞི་ཞེ་པོ་ཞིག་ག་ད་སྟེང་ནས་རྒྱབ་རོགས། ག་ད་དམིགས་ཡུལ་ཞེ་པོ་ཞིག་སྟེང་ནས་རྒྱབ་རོགས། འོ་དེ་མ་གྲུབ་བར་དུ་ཁོང་ཚོ་གིས་གལ་མཚམས་བཞག་གི་མ་རེད། འོ་ཨ་ནི་དེ་ལས་ཡང་གལ་ཆེ་དེ་ད་ད་ལྟ་ང་ཚོ་2024སླེབས་འགྲོ་ཡོད་རེད། ཨ་ནི་2024ནང་ལ་ཨ་ནི་ད་ལྟ་ཨ་རི་གི་ནང་ལ་དེ་འདྲ་གི་སྲིད་འཛིན་གྱི་འོས་བསྡུ་གལ་ཆེ་དེ་སླེབས་བསྡད་ཡོད་རེད། འོ་ཨ་ནི་ད་ཨ་རི་ནང་ལ་སྲིད་འཛིན་འོས་བསྡུ་སླེབས་སྐབས་སུ་ཡང་ཕན་ད་ཨ་རི་ནང་ལ་གཞུང་གསར་པ་སླེབས་སྲིད་ཀྱི་རེད་བ། སྲིད་འཛིན་གསར་པ་སླེབས་སྲིད་ཀྱི་རེད་བ། དཔོན་རིགས་གསར་པ་སླེབས་སྲིད་རེད་བ། ཨ་ནི་ཡང་ཁོ་ཚོ་ངོས་ནས་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ལྟ་སྟངས་ག་རེ་ཡ། ཨ་ནི་དེ་ལས་ཡང་གལ་ཆེ་དེ་ཡུཀ་རེན་གྱི་སྒང་ལ་དེ་འདྲ་གི་ད་ད་ལྟ་བའི་ཌེན་སྲིད་གཞུང་གིས་རྒྱབ་སྐྱོར་བྱས་པ་ནང་ལྟར་ཅིག་བྱེད་ཐུབ་ཀྱི་ཡོད་དམ་མེད་དེ་འདྲ་དྲི་བ་ཆེ་བོ་རེད་བ། འོ་དེ་ཚོ་ཡང་བསམ་བློ་བཏང་སྐབས་སུ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཡང་ད་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་རྗེས་ཁོང་ཚོས་ཕར་འཆར་གཞི་བཏིང་གི་བ་ཡིན་སྲིད་རེད་བ། འོ་དེ་འདྲ་སོང་ན་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ལྟ་རྦད་དེ་ཞེད་སྣང་ཚ་རུ་གང་ལྟར་ད་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཙང་ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ག་ཟེར་ན་ད་ལྟ་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་དོན་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་ཙང་ད་དེ་རིང་འདི་ལ་ང་ཚོ་འོ་ད་ཐེངས་འདི་ང་ཚོ་མཐའ་མ་དང་ད་ཏིག་ད་ལྟ་ག་རེ་ཟེར་ད་དེ། ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་ཐད་ཀར་འབྲེལ་བ་གལ་ཆགས་ཀྱི་མི་འདུག་དེ་ཡིན་ན་ད་ལྟ་ང་ཚོ་ག་རེ་ཟེར་ད་ལྟ་དེང་སང་ཉེ་ཆར་ད་ལྟ་ང་ཚོ་ཕར་ར་ཤི་ཡའི་ནང་ལ་དེ་རེད་ད་ང་ཚོ་གནམ་གྲུ་བརྡབ་སྐྱོན་ཤོར་བྱས་དེ་རེད་ད་ཝེག་ནེར་གྱི་འགོ་ཁྲིད་པུར་གོ་ཤོན་ཤི་སོང་། འོ་དེ་ཤི་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་ཕར་ད་ར་ཤི་ཡའི་ནང་ལ་ཏིག་གནས་ཚུལ་གལ་ཆེ་རོ་ཞིག་ཐོན་བསྡད་འདུག་བ། འོ་དེའི་སྐོར་ལ་ཡང་ཐུང་ཐུང་ཅིག་གོ་ཚུལ་ཟིན་འདུག་བ། ད་འདི་ག་རེ་ཐོན་གྱི་འདུག་ལབ་ན་ད་འདི་ད་ལྟ་མདང་དགོང་ཐོག་ལ་དང་སྤྱི་ཟླ་8པའི་ཚེས་30དེ་ཚོ་ནང་ལ་ཨ་ནི་ཡང་ད་ལྟ་ང་ཚོ་ར་ཤི་ཡའི་གཞུང་ཡིན་ནའང་རེད། ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་མགྲིན་ཚབ་པ་དེ་ད་ཌི་མི་ཊི་རི་པེ་སི་ཀོབ་ཀྱི་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་ད་ལྟ་ང་ཚོ་ར་ཤི་ཡའི་ངོས་ནས་དེ་རེད་ད་ང་ཚོ་དེ་ལྟ་དེ་གནམ་གྲུ་བརྡབ་སྐྱོན་ཤོར་ག་ལ་ཤོར་རྒྱུ་ག་ལ་དེ་རེད་ཀྱི་ལྟ་ཞིབ་བྱེད་དང་ཉམས་ཞིབ་བྱེད་ཡོད་བ། འོ་ཁོང་ཚོ་གིས་གང་ལྟར་ལྟ་ཞིབ་བྱས་པ་དེ་འདྲ་གི་གང་ལྟར་ད་ཕེ། ད་ཉམས་ཞིབ་ཅིག་གི་ཁྲོད་ནས་ཨ་ནི་ད་གང་ལྟར་ད་ལན་ད་ལྟ་གནམ་གྲུ་བརྡབ་སྐྱོན་ཤོར་རེད་དེ་རིགས་གང་ལྟར་རང་བྱུང་གི་དེ་རིགས་བརྡབ་སྐྱོན་ཤོར་རྒྱུ་རོ་ད་གལ་མ་རེད་ཤག་ཟེར་བ། འོ་དེ་ལས་ལྡོག་སྟེ་གང་ལྟར་ད་དེ་བརྡབ་སྐྱོན་ཤོར་དེ་གང་ལྟར་100%གང་ལྟར་ད་མི་གཞན་མ་ཅིག་གི་འཆར་གཞི་བཏིང་རྒྱུ་ཡིན་ནའང་རེད། ཡང་ན་གང་ལྟར་རྐང་བཙུགས་ནས་བྱེད་རྒྱུ་རེད་ཤག་ལབ་ནས་དེ་འདྲའི་གང་ལྟར་སྤེལ་ད་གནས་ཚུལ་གྱི་བཟོ་ཞིག་ད་ལྟ་ང་ཚོ་དེ་ག་རེ་ཟ་ར་ཤི་ཡའི་དེ་རིགས་གཞུང་གི་མགྲིན་ཚབ་པ་དེ་ལབ་ཡ་འདྲ་བོ་ཞིག་ཆགས་ཀྱི་འདུག་བ། ད་ཡིན་ན་དེ་འདྲ་ལབ་ཀྱི་ཡོད་རེད། ད་ལྟའི་ཆར་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ན་ཨ་ནི་ད་དེ་གང་ལྟར་ད་ལྟའི་ཆར་སྤེལ་ད་ལྟ་ང་ཚོ་ད་ལྟ་དེ་གནམ་གྲུ་བརྡབ་སྐྱོན་ཤོར་ཡ་དེ་གང་ལ་ད་ལྟ་ར་ཤི་ཡའི་དེ་རིགས་ཀྱི་ད་ཚོགས་པ་ཅིག་ག་ད་ཉམས་ཞིབ་ལྟ་ཞིབ་བྱེད་རུ་བ། འོ་ཁོང་ཚོ་ཙམ་མ་ཡིན་པ་དེ་རིགས་འཛམ་གླིང་རྒྱལ་སྤྱིའི་གི་དེ་རིགས་ཚོགས་པ་ཁ་ཤས་ཡིན་ད་གང་ལྟར་ཕ་ཁོ་ཚོ་ལ་ད་གང་ལྟར་ཕེ་ཁ་ལོ་ང་ཚོ་ཡིན་ད་རེ་སྐུལ་སོགས་ག་རེ་བྱེད་ལབ་ན་ཨ་ནི་ད་དེ་གི་ཚོགས་པ་ཚོ་ངོས་ནས་གང་ལྟར་ར་ཤི་ཡའི་ཚོགས་པ་མཉམ་དུ་གང་ལྟར་དེ་འདྲ་གི་ད་གང་ལྟར་མཉམ་རུབ་ཀྱི་ཐོག་ནས་དེ་གང་ལ་བརྟག་དཔྱད་བྱས་བསྡད་པ་ཡོད་ཟེར་བ། ཨ་ནི་དམིགས་སུ་བཀར་ཏེ་ད་ལན་དེ་ད་ང་ཚོ་འདི་ག་རེ་ཟ་ད་ལྟ་འདི་གནམ་གྲུ་འཐོར་འགྲོ་ཡ་གི་གནམ་གྲུ་དེ་ཡང་ཕལ་ཆེར་ད་ལྟ་བྷ་ར་ཟིལ་གྱི་ཟེར་རྒྱུ་དེ་གནམ་གྲུ་ཅིག་ཆགས་ཡོད་ཟེར་བ། འོ་དེ་འདྲ་སོང་ད་ལྟ་བྷ་ར་ཟིལ་གཞུང་གི་ངོས་ནས་ད་དེ་གང་ལ་གང་ལྟར་ད་མཉམ་རུབ་ཀྱི་ཐོག་དེར་ལྟ་ཞིབ་བྱས་དེ་རིགས་གང་ལྟར་ད་བསྡད་པ་ཡོད་དེ་རིགས་རྣམ་འགྱུར་སོགས་ཤིག་གང་ལྟར་ཅིག་བསྟན་ཟེར་བ། འོ་དེ་འདྲ་བལྟས་ནས་ཡང་དེ་ཚོ་ཚང་མ་དེ་འདྲ་ར་ཤི་ཡའི་གཞུང་གི་ནས་ཁས་ལེན་བྱས་འདུག་བ། ཨ་ནི་དེ་ཚོ་གང་ལྟར་རྩ་བ་ནས་འགྲིག་གི་མ་རེད་ཟེར་བ། ཨ་ནི་ད་གང་ལྟར་གནམ་གྲུ་བརྡབ་སྐྱོན་ཤོར་ཡ་ཡིན་ན་རེད། ཡང་ན་གང་དེ་ག་ལ་ལྟ་ཞིབ་བྱས་ཏེ་ད་ལྟ་ང་ཚོ་ར་ཤི་ཡའི་ང་ཚོ་ནང་སྲིད་ཀྱི་དེ་རིགས་ཀྱི་ཁོ་ལས་ཀ་ཅིག་མ་གཏོགས་ཨ་ནི་དེ་ད་ཕྱི་ཕྱོགས་ཡིན་ན་རེད། ཡང་དེ་རིགས་གང་ལྟར་འཛམ་གླིང་རྒྱལ་སྤྱི་དང་གང་འབྲེལ་བ་ཟེར་མཁན་ཡོད་མ་རེད་ཟེར་ནས་གང་ལྟར་དེ་ད་གང་ལྟར་ཁོ་ཚོ་འགྲེལ་བཤད་ཚོར་རྒྱབ་ཅང་དེ་ཚོ་གང་ཁས་ལེན་ཟེར་མཁན་བྱས་མི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་གང་ལྟར་ད་ད་རེས་ད་ལྟ་གནམ་གྲུ་བརྡབ་སྐྱོན་ཤོར་དང་ཡང་མ་གནམ་གྲུ་གང་ལྟར་ཕར་འཐོར་བྱས་གང་ལྟར་ད་དེ་མི་ཤི་ཡས་དེ་གང་ལྟར་ད་དེ་གི་གནས་སྟངས་དེ་གང་ལྟར་གཅིག་གཞན་པ་གཅིག་གིས་བྱེད་རྒྱུ་རེད་ལབ་ནི་ད་ད་ལྟའི་ཆར་ར་ཤི་ཡའི་ནང་ལབ་ཀྱི་ཡ། ད་སྤྱིར་བཏང་ད་ང་ཚོ་རྒྱལ་སྤྱི་གི་ད་ཁ་སང་གི་མ་ལབ་ཚར་བ། ད་དེ་ལབ་བ་ལབ་ཚར་བ་སེམས་པ་དེ་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་གིས་བྱས་ལབ་ནི་དེ་འདྲའི་གང་ལྟར་ད་ཁ་སང་འགྲོ་གནས་ཚུལ་དེ་རེད། འོ་དེ་པ་ནང་ད་གི་ད་ད་ལྟའི་ཆར་ར་ཤི་ཡའི་གཞུང་གི་ནས་ད་དེ་གང་ལྟར་མི་གཅིག་གིས་གང་ལྟར་དཔེ་དེ་རྐང་བཙུགས་ནས་བྱས་ཤག་ལབ་ཀྱི་ཡོད་རེད་བ། ད་ཡིན་ན་དེ་སུ་བྱས་མི་དེ་གས་ ད་ལྟ་ནས་ག་གསལ་བོ་ཞིག་གས་མ་རེད་བ། ཨ་ནི་ག་ཚོད་དེ་ད་ག་ཚོད་ར་ཤི་ཡ་གི་ནས་ཡང་དེ་འདྲ་བོ་ཅིག་དེ་གི་བྱས་ཤག་ལབ་ནས་དེ་རེད་མིང་བཏགས་པ་ན་ཨ་ནི་ད་ཡུཀ་རེན་མ་གཏོགས་གཞན་མ་གས་བསྟན་ས་ཟིན་མེད་བ། ད་ད་རེད་བ། འོ་དེ་འདྲ་སོང་ད་དེ་ཚོ་གང་ལྟར་ཡང་ད་ད་ལྟ་ར་ཤི་ཡ་སུ་བསྟན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་པ་དེ་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ནི་ཡང་མ་དེ་རིང་དེ་ད་ང་ཚོ་ཝེག་ནེར་དང་འབྲེལ་ཡོད་དང་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་དེ་ད་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་8པའི་ཚེས་30གི་ཉིན་དེ་ལ་ཨ་ནི་ཡང་ད་ལྟ་ང་ཚོ་ཕའི་ད་ལྟ་ཨ་ཧྥེ་རི་ཀ་གི་ལུང་པ་ད་ལྟ་གེ་པོན་ལབ་མཁན་དེ་ལ་དེ་རིང་གང་ལྟར་དམག་མི་གི་དེ་རིང་གཞུང་ཟིན་མེད་ཅིག་གང་ལྟར་ད་གནས་ཚུལ་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དང་པོ་དེ་ལ་ད་ང་ཚོ་ག་ཟེར་ན་དེ་ད་ལྟ་དམག་མི་གི་དེ་རིང་གཞུང་ཟིན་མེད་དང་འབྲེལ་དུ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལན་དེ་ད་ང་ཚོ་གེ་པོན་གི་ནང་ལ་དེ་རིང་གང་ལྟར་དམག་མི་གི་གཞུང་ཟིན་མེད་དང་ད་བརྩིས་པའི་ཐོག་ནས་ད་གང་ལྟར་ན་ནིང་ད་ལྟ་2020ནས་ད་ད་ལོ་ད་2023བར་དུ་གང་ལྟར་ད་ན་ནིང་ལ་འགྲིག་པ་ད་གང་ལྟར་སྔོན་མ་ད་2020ནས་ད་ལྟ་ང་ཚོ་ད་ལོ་2023བར་དུ་གང་ལྟར་ཨ་ཧྥེ་རི་ཀ་ལུང་པ་ནང་ལ་དེ་འདྲའི་གང་ལྟར་དམག་མི་གི་གཞུང་ཟིན་མེད་དེ་རིགས་ཀྱི་ད་གང་ལྟར་དེས་ང་ཚོ་འགྱུར་བ་སོགས་གལ་ཆེ་ད། ད་ལན་ཐེངས་མ་བརྒྱད་པ་དེ་ཆགས་ཀྱི་རེད་བ། འོ་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ཕེབས་ཡ་ད་ང་ཚོ་ཨ་ཧྥེ་རི་ཀ་ལུང་པ་ནང་ལ་གང་ལྟར་ད་ཆབ་སྲིད་ཀྱི་ཐོག་ནས་ཡིན་ནའང་ཡང་མ་གང་ལྟར་བདེ་འཇགས་ཀྱི་ཐོག་ནས་གང་ལྟར་ད་ཕེབས། གང་ལྟར་ཡང་དག་པ་ཞིག་རྩ་བ་ཉིད་ནས་གང་ལྟར་བརྟན་པོ་རྩ་བ་ཉིད་ནས་ཡང་མ་གང་ལྟར་ད་དཔེ་འདི་དམག་མི་གི་གཞུང་ཟིན་མེད་ཡིན་ནའང་རེད། ཡང་མ་གང་ལྟར་རྙོག་དྲ་འདི་གང་ལྟར་ཤུགས་ཆེ་རུ་ཆེ་རུ་གང་ལྟར་འགྲོ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་ཉིན་དེ་ད་ང་ཚོ་ག་ཟེར་ན་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་8པའི་ཚེས་30གི་ཉིན་དེ་ལ་ད་གེ་པོན་གི་ནང་ལ་དེ་འདྲའི་དམག་མི་གཞུང་ཟིན་མེད་ཡང་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་གི་ཟླ་བ་དེ་ནང་ལ་ད་ལྟ་ང་ཚོ་ནི་ཇར་གི་ནང་ལ་དེ་རིང་གང་ལྟར་དམག་མི་གི་དེ་རིང་གཞུང་ཟིན་མེད་ཀྱི་གནས་ཚུལ་ཅིག་བྱུང་སོང་ཨ། འོ་དེ་གི་གནས་ཚུལ་དེ་དང་ད་ལྟ་མདང་དགོང་ཕེབས་ནས་ད་གེ་པོན་གི་ནང་ལ་དམག་མི་གི་གཞུང་མེད་ཀྱི་གནས་ཚུལ་དེ་རྩ་བ་ཡིན་འདྲ་གི་མ་དེ་དེ་གཉིས་རྦད་དེ་ལོགས་ཀ་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་ལོགས་ཀ་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དེ་ད་ནི་ཇར་གི་ནང་ལ་དེ་རིང་གང་ལྟར་དམག་མི་གི་གཞུང་ཟིན་པའི་སྐབས་སུ་དེ་སྐབས་ད་ལྟ་དམག་མི་གི་ནས་གཞུང་ཟིན་མེད་ཡིན་ན་རེད། ཡང་མ་གང་ལྟར་དམངས་གཙོ་གི་གཞུང་དེ་མགོ་རྟིང་སློག་པའི་གི་ད་དེ་རིང་ཁོང་ཚོ་གི་རྒྱུ་མཚན་གི་སོ་དེ་ཁོང་ཚོ་ག་རེ་སྤྲད་ལབ་ན། ཨ་ནི་ད་དེ་གང་ལྟར་དེ་གི་གང་ལྟར་དམངས་གཙོ་གཞུང་དེ་གི་ངོས་ནས་གང་ལྟར་ད་དེ་རིང་མི་མང་གི་གང་ལྟར་ད་རྒྱལ་སྒོ་དང་ཡང་མ་མི་མང་གི་དེ་རིང་ད་ང་ཚོ་ཁ་ལོ་ད་འཚོ་བ་གི་ཆེད་དུ་ལས་ཀ་དེ་གལ་ཆེ་གི་མི་འདུག་ཟེར་བ། འོ་དེ་ལས་ལྡོག་སྟེ་གང་ལྟར་རྦད་དེ་ད་ཁ་ལོ་ད་ཁོ་རང་ཚོ་རང་གི་དེ་རིང་གི་ད་རྦད་དེ་དཔལ་འབྱོར་དང་དེ་རིང་ཆེད་དུ་ལས་ཀ་བྱེད་རོགས། ཨ་ནི་དེ་གི་མཉམ་དུ་གང་ལྟར་ད་དེ་གི་ད་ལྟ་གཞུང་ཟིན་མེད་དེ་གི་གང་ལྟར་ད་ནང་ལོགས་ལ་དེ་རིང་གང་ལྟར་ང་ཚོ་ཁ་ལོ་ད་རྦད་དེ་ལྐོག་ཟ་རུལ་སུངས་དཀའ་ངལ་ཞེ་པོ་ཞིག་འདུག་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་ད་ལྟ་གཞུང་དེ་ཚོ་རྒྱབ་ལོགས་ལ་དེ་རིང་ང་ཚོ་ཕྱིའི་རྒྱལ་ཁབ་ཀྱི་གནོན་ཤུགས་དང་ཡང་མ་ཐེ་ཇུས་ཞེ་པོ་ཞིག་འདུག་ཟེར་བ། འོ་དེ་ཡོད་པ་ལ་བརྟེན་བྱས་ཨ་ནི་ཁོང་ཚོ་ངོས་ནས་ད་དམངས་གཙོ་གི་གཞུང་དེ་མགོ་རྟིང་སློག་པ་ཡིན་ན་རེད། ཡང་མ་གང་ལྟར་ཁོང་ཚོ་ཡི་ད་གཞུང་ཟིན་མེད་དོ་དོ་བཤད་ན་གང་ལྟར་ཁོང་ཚོས་གང་ལྟར་ད་མི་མང་གི་ཆེད་དུ་བྱས་ཡིན་འདུག་དོ། དེ་འདྲའི་གང་ལྟར་ཕེ་ཁོང་ཚོ་འགྲེལ་བཤད་ཅིག་བརྒྱབ་བྱས་ཨ་ནི་མཐའ་མ་དེ་ལ་ད་གང་ལྟར་གཞུང་ཟིན་པའི་ནི་ཇར་ནང་ལ་ཟིན་མེད་རེད་བ། ད་ཡིན་ན་ད་མདང་དགོང་ད་ལྟ་ང་ཚོ་གེ་པོན་གི་ནང་ལ་དེ་འདྲའི་ད་དམག་མི་གི་གཞུང་ཟིན་མེད་དེ་ཡང་ཏིས་ལོགས་ཀ་བྱས། ད་དེ་ད་ལྟ་ཁ་སང་ནི་ཇར་དེ་མ་རེད། ལོགས་ཀ་ག་རེ་བྱས་ལབ་ན། ཨ་ནི་དང་པོ་དེ་ལ་ད་མདང་དགོང་ད་ལྟ་ཕེ་ད་ལྟ་ང་ཚོ་གེ་པོན་གི་ནང་ལ་དེ་རིང་དམག་མི་གི་དེ་རིང་མགོ་རྟིང་སློག་པ་གི་གཞུང་དེ་འདྲ་ཆགས་གཞུང་ཡིན་ན་རེད། ཡང་དེ་གི་སྲིད་འཛིན་དེ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་སྔོན་མ་ད་ལྟ་ཁ་སང་གི་ནི་ཇར་གི་ནང་ལ་ཡོད་རྒྱུ་སྲིད་འཛིན་དེ་དང་ཡང་མ་དེའི་གཞུང་དེ་རྩ་བ་ཉིད་འདྲ་གི་ཡིན་པ་རེད་བ། ད་དེ་མ་འདྲ་ག་རེ་བྱས་ལབ་ཟེར་ན། ད་ལྟ་གེ་པོན་གི་ནང་ལ་ཡོད་རྒྱུ་ད་ལྟ་ང་ཚོ་གཞུང་ཡིན་ན་རེད། ཡང་དེ་གི་གཞུང་ཕེ་སྟངས་འཛིན་བྱེད་མཁན་ད་ལྟ་སྲིད་འཛིན་དེ་འདྲ་བོ་ཆ་བཞག་པ་ཡིན་ན། ད་ག་ལ་གང་འཚམ་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་དེ་རིང་མི་འདྲ་བོ་ཆགས་བསྡད་ཀྱི་རེད་བ། ད་དོ་བཤད་ན་ད་ཁོ་རང་ད་ལྟ་སྲིད་འཛིན་ཁོ་རང་ཙམ་མ་ཡིན་པ་ཨ་ནི་ཁོ་རང་གི་ཁྱིམ་ཚང་དེ་གི་ངོས་ནས་ད་གང་ལྟར་ཕལ་ཆེར་ལོ་50ཙམ་རིང་ད་ལྟ་གེ་པོན་རྒྱལ་ཁབ་དེ་ཁོང་ཚོ་གི་ཟིན་བསྡད་ད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་ན་ད་ཁ་སང་ད་དེ་གེ་པོན་ལ་ད་གེ་པོན་ལབ་མཁན་རྒྱལ་ཁབ་དེ་ད་ཆ་བཞག་ན་སྔོན་མ་ད་1967ནས་ཁོང་ཚོ་ལ་ད་རང་བཙན་གྱི་སོར་ཐོབ། ད་དེ་རང་བཙན་ནང་དུ་ཧྥ་རན་ཆི་བ་ནས་ཚུར་ད་གང་ལྟར་ཧྥ་རན་ཆི་གི་དེ་མི་སེར་སྤེལ་བའི་འོག་ནས་ཁོང་ཚོ་ད་རང་བཙན་ཐོབ་རེད་བ། འོ་དེ་ཐོབ་ཚར་རེད་རྗེས་ལ་ད་གེ་པོན་གྱི་ནང་ལ་དེ་རེད་ད་ང་ཚོ་སྲིད་འཛིན་གྱི་སོར་ཡང་མ་གཞུང་དེ་སུ་སླེབས་རེད་ན། དེ་ད་ལྟ་གི་ད་ལྟ་ང་ཚོ་སྲིད་འཛིན་ད་ལྟ་ཨ་ལི་བོང་གོ་ལབ་མཁན་སྲིད་འཛིན་ཡོད་བ། འོ་དེ་གི་པཱ་ལགས་དེ་སླེབས་བ། འོ་དེ་གི་པཱ་ལགས་དེ་གི་ངོས་ནས་གང་ལྟར་ད་གེ་པོན་ལབ་མཁན་རྒྱལ་ཁབ་དེ་ཕལ་ཆེར་ལོ་42ཙམ་ཁོ་གིས་ཟིན་བསྡད་རེད་བ། ཨ་ནི་ཁོ་གིས་ཟིན་ཚར་རེད་རྗེས་ལ་ད་ལྟ་2009ལ་ཨ་ནི་ད་ཁོ་ཤི་རེད་བ། འོ་ཁོ་ཤི་ཚར་རེད་རྗེས་ལ་ཨ་ནི་ཁོ་གི་ཚབ་ལ་ཨ་ནི་ད་ལྟ་གི་སྲིད་འཛིན་ལབ་རེད། ཡང་ད་ལྟ་ད་དེ་གི་བུ་ད་ལྟ་གི་སྲིད་འཛིན་ད་ལྟ་ཨ་ལི་བོང་གོ་ལབ་མཁན་དེ་སླེབས། ད་ལྟ་2009ལ་ཁོ་སྲིད་འཛིན་སླེབས་རེད་བ། ཨ་ནི་ཁོ་སྲིད་འཛིན་སླེབས་སྐབས་སུ་ཨ་ནི་ད་2009ལ་ཁོ་རང་ད་སྲིད་འཛིན་ཐོབ་ཚར་བ། ཨ་ནི་དེ་གི་རྗེས་ལ་ཁོ་ཉིས་སྟོང་ཕལ་ཆེར་ད་9གི་རྗེས་ནས་ད་ཡང་དེར་ཕལ་ཆེར་ཁོ་ནི་དེ་རིང་གང་ལྟར་ད་སྲིད་འཛིན་འོས་བསྡུ་བྱས་རེད་བ། འོ་ཁོ་ལ་ཡང་དེའི་ནང་ལ་ཡང་ཁོ་སྲིད་འཛིན་འོས་བསྡུ་ཐོབ་རེད་བ། ཨ་ནི་དེ་ཐོབ་པ་ཙམ་མ་ལྟ་མ་དེ་ལ་2016ལ་ཡང་ཁོ་སྲིད་འཛིན་འོས་བསྡུ་ཐོབ་ཡོད་རེད་བ། ད་དོ་དོ་ཤོད་ན་གང་ལྟར་ད་ལྟ་བར་དུ་ཨ་ནི་ཁོ་གི་ངོས་ནས་གང་ལྟར་ད་གེ་པོན་གྱི་ནང་ལ་དེ་རིང་ང་ཚོ་སྲིད་འཛིན་གྱི་དེ་རིང་ད་ང་ཚོ་དུས་ཡུན་ཐེངས་མ་གཉིས་བྱས་རེད་བ། འོ་དེ་ཐེངས་མ་གཉིས་བྱས་ནང་ལ་དོ་དོ་ཤོད་ན་ཨ་ནི་འོས་བསྡུ་ཚང་མ་གང་ལྟར་ད་རྐུ་མ་རྒྱབ་སྐྱོར་ཡང་ན་འོས་བསྡུ་ཚང་མ་གང་ལྟར་དབང་ཆ་ཁོ་རང་བེད་སྤྱོད་བཏང་རྗེས་ཨ་ནི་གང་ལྟར་ད་གང་ལྟར་འཕྲོག་སོང་ལབ་མཁན་དེ་རིང་གི་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ད་ང་ཚོ་གེ་པོན་གྱི་ནང་ལ་ཡོད་རྒྱུ་དེ་རིང་གི་ཕྱོགས་འགལ་ཚོགས་པ་གི་ཅིག་ལབ་དེ་རེད་བ། འོ་དེ་འདྲའི་གང་ལྟར་ད་ གནས་སྟངས་མང་པོ་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལས་དེ་འདྲ་དམག་མི་མཁན་ཨ་ནི་དེ་གི་གཞུང་དེ་མགོ་རྟིང་སློག་ལབ་ཀྱི་རེད་བ། ཨ་ནི་དམིགས་སུ་བཀར་བྱས་དཔེར་ན་ད་ལྟ་མགོ་རྟིང་སློག་པ་དེ་དང་ད་ད་ལྟ་ཟླ་ངོ་སྤྱི་ཟླ་8པའི་ཚེས་30་ཨ་ནི་དེ་ཡིན་ཕལ་ཆེར་ཚེས་28དེ་ཚོ་ནང་ལ་ད་ལྟ་རྒྱལ་པོའི་གི་ནང་ལ་དེ་འདྲ་གི་ད་སྲིད་འཛིན་གྱི་འོས་བསྡུ་དེ་འགྲོ་ཡོད་རེད་བ། ཨ་ནི་དེ་འོས་བསྡུ་འགྲོ་བའི་འགྲོ་ཨ་ནི་དེ་འོས་བསྡུ་འགྲོ་ཚར་རེད་ད་འགྲོ་ཚར་བ། ཨ་ནི་དེ་རྗེས་ལ་ཡང་ཁོ་ཡི་ཕའི་ཁྱབ་བསྒྲགས་ག་རེ་བྱས་ན་ཡང་ཁོ་ཐོབ་ཤག་ལ། ཨ་ནི་ཁོ་ཐོབ་ཁ་ཐོག་ཐོག་ཤག་ན་ད་དེ་ཡིན་གསུམ་པ་ན་ཁོ་སྲིད་འཛིན་བྱས་རེད་བ། འོ་དེ་དེ་གི་ཤུགས་ལ་ག་ད་ད་རྒྱལ་པོ་ལ་ནི་དེ་མུ་དེ་ཁོ་རང་གི་འཛིན་སྐྱོང་བྱས་མུ་དེ་ཁོ་རང་གི་དེ་རེ་སྟངས་འཛིན་བྱས་ཡིན་པའི་དེ་རེ་ག་ད་རྣམ་འགྱུར་ཤུགས་ཆེ་བོ་བསྟན་རེད་བ། འོ་དེ་བསྟན་པ་ལ་བརྟེན་བྱས་ཨ་ནི་དམག་མི་གིས་ནས་ད་མགོ་རྟིང་སློག་རེད་བ། ཨ་ནི་དེ་མགོ་རྟིང་སློག་པ་ཙམ་མ་ཟད་དེ་འདྲ་ཕའི་རྒྱལ་པོ་གི་ནང་ལ་ཡོད་རྒྱུ་དེ་རེ་མི་མང་གི་ངོས་ནས་ད་ལས་ད་ད་དམག་མི་ལ་ག་ད་དེ་རེ་གི་ད་རྒྱབ་སྐྱོར་ས་ཤུགས་ཆེ་བོ་ཞིག་རྒྱབ་སྐྱོར་ག་ཅིག་ལ་ནི་ད་ད་དམག་མི་གི་བྱས་དེ་ད་འགྲིག་སོང་ཟེར། ད་དོ་ཁ་ཅིག་འགྲིག་སོང་ལ་ན་ད་ད་དོ་ཤན་ད་ད་ད་གི་སྲིད་འཛིན་ཨ་ལེ་བོང་གོ་ལ་ཉེ་དེ་ཡིན་ན་རེད། ཡང་ན་ཁོ་རང་གི་ཁྱིམ་ཚང་དེ་གི་ངོས་ནས་ག་ད་ད་ལྟ་བར་དུ་ང་ཚོ་རྒྱལ་པོ་ལ་ཉེ་རྒྱལ་ཁབ་དེ་ཁོ་ཚོ་ཡི་བས་དེ་ད་སྟངས་འཛིན་བྱས་བསྡད་སོང་། ད་དོ་ཤན་ན་ཁོ་ཚོ་ཡི་བས་དེ་ང་ཚོ་དཔལ་འབྱོར་ཚང་མ་ཁོ་ཚོ་གི་ཟ་བཞག་ཡ། ཡང་ན་ག་ད་ང་ཚོ་ཡི་ག་ད་ད་རྒྱལ་ཁབ་ག་ད་རྒྱུ་ནོར་ཚང་མ་ཁོ་ཚོ་གི་སྟངས་འཛིན་བྱས་སོང་བ། འོ་དེ་འདྲ་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ག་ད་དམག་མི་གི་བྱེད་སྟངས་དེ་འགྲིག་ག་རེད་ལ་ཉེ་དེ་འདྲའི་ག་ད་ཕའི་རྣམ་འགྱུར་བསྟན་བྱས་ཨ་ནི་ད་ད་ད་མི་མང་གི་ངོས་ནས་ད་རྒྱབ་སྐྱོར་ཞེ་པོ་ཞིག་ག་ད་བྱེད་རོགས་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་འདི་ད་ང་ཚོ་ད་གནས་ཚུལ་གལ་ཆེན་པོ་ཞིག་ག་རེ་གོ་ཚུལ་འདུག་ལ། ཨ་ནི་ད་དེ་ད་ད་མདང་དགོང་དུ་ཕེབས་ད་རྒྱལ་པོ་གི་ནང་དེར་དམག་མི་གི་ད་གཞུང་ཟིན་ཚར་རེ་རྗེས་ལ་ད་ད་དེའི་སྐབས་སུ་ད་ད་ལམ་སང་ད་དེ་རྒྱལ་པོ་གི་སྲིད་འཛིན་ད་ད་ཨ་ལེ་བོང་གོ་དེ་ག་བ་ཡིན་མིན་ཞེ་དྲག་གལ་ད་ལམ་སང་གོ་ཚིག་མ་སོང་བ། ད་དེ་དེའི་སྐབས་སུ་གོ་ཚིག་གི་མེད། ད་ད་ད་ཡང་ཕལ་ཆེར་དེ་རིང་ཞོགས་པ་ཡིན་ན་ཡང་ད་ད་མདང་དགོང་དུ་ད་ད་ང་ཚོ་ད་ད་དེ་ག་རེ་ཟེར་ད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 ེ་རྒྱལ་པོ་གི་སྲིད་འཛིན་ད་ད་ཨ་ལེ་བོང་གོ་ལ་ཉེ་དེ་ད་མིང་འཇོག་ཐོག་རེད་འདུག་བ། ད་དེ་ཨ་ལི་བོང་གོ་ལ་ཉེ་དེ་ད་མ་བརྙན་ཐུང་ནང་ལ་འཐེན་བྱས་ནས་ཁོས་སྐད་ཆ་གལ་ཆེ་བོ་བཤད་རེད་བ། འདི་སྐད་ཆ་དེ་ག་རེ་བཤད་ལ་ན་ཨ་ནི་ད་ལྟ་གི་དུས་ཚོད་ལ་ང་དེ་ད་ད་དེ་ག་རེ་ཟེར་དེ་དམག་མི་ཁྱེར་ནས་ག་ད་ཁྱིམ་ནང་ལ་ང་བཀག་ཉར་བྱས་འདི་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ད་ང་ལ་རྒྱབ་སྐྱོར་བྱེད་མཁན་དང་ཡང་མ་ནི་ད་གང་ད་ཏིག་གང་ད་ང་ལ་དེ་འདྲ་གི་ད་དགའ་བོ་བྱེད་མཁན་གི་མི་མང་གི་ཡིན་གཅིག་ཁྱེད་ཞིག་ང་སྐྱབས་རོགས་བྱེད་ཟེར་བ། ཨ་ནི་དེ་དགའ་བོ་བྱེད་མཁན་མི་མང་དེ་ད་ད་ང་ཚོ་ད་ལྟ་དེ་རྒྱལ་པོ་ནང་ཙམ་མ་ཡིན་པ་ད་ཕྱི་རྒྱལ་ག་བ་རྒྱུ་ཚང་མ་ཁྱེར་ནས་ག་ད་ང་གི་ཆེད་དུ་ཅིག་ལངས་རོགས་བྱེད་ལ་ཉེ་དེ་འདྲ་ག་ད་ཕའི་ཁོ་རང་གི་རེ་སྐུལ་ཤུགས་ཆེ་བོ་ག་ད་ཅིག་བྱས་ཤར་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ག་ད་ད་ལྟའི་ཆ་ལ་ད་ང་ཚོ་རྒྱལ་པོ་གི་སྲིད་འཛིན་དེ་འདྲ་ཨ་ལེ་བོང་གོ་དེ་ད་ལྟ་དམག་མི་ཁྱེར་ནས་ག་ད་ཁྱིམ་ནང་ལ་ག་ད་བཀག་ཉར་སོགས་ཤིག་ག་ད་བྱས་བསྡད་ཤར་བ། ད་དེ་གི་རྗེས་ལ་ཁོ་ལ་ཡང་དེ་འདྲ་གི་ཉེས་པ་སོགས་དང་ཁྲིམས་ཆད་སོགས་ག་རེ་བཏང་མེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་ཡིན་དུས་ག་ད་ད་ལྟའི་ཆ་ལ་ཕེབས་ད་ད་ང་ཚོ་དེ་ད་ད་རྒྱལ་པོ་གི་ནང་ལ་སྲིད་འཛིན་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ད་ཕེབས་ད་ད་སྲིད་འཛིན་དེ་ད་ཨ་ལེ་བོང་གོ་གི་ཚབ་ལ་ད་སྲིད་འཛིན་སུ་བསྐོས་ལབ་ན་ད་དེ་ད་ད་ང་ཚོ་དམག་དཔོན་ཞིག་བསྐོས་ཤར་བ། ཨ་ནི་དེ་དམག་དཔོན་དེ་མིང་ལ་ག་ལབ་འདུག་ཟེར་ན་ད་ད་ག་རེ་ལབ་འདུག་ད་ང་ཚོ་བྷུ་རིས་ཨེན་ག་ན་ལབ་མཁན་དེ་རེད། གང་ལྟར་དམག་དཔོན་ཞིག་ལབ་བསྡད་འདུག་བ། འོ་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ད་ད་ང་ཚོ་བར་བརྒལ་གྱི་དེ་ག་ད་སྲིད་འཛིན་སོགས་ཁོ་རང་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་དམག་དཔོན་དེ་འདྲ་བོ་ཆ་བཞག་པ་ན་ཨ་ནི་ད་ལྟ་མདང་དགོང་ད་ལྟ་དམག་མི་གི་གཞུང་མ་ཟིན་བར་དུ་ག་དུས་ཡིན་ན་ད་དེ་སྲིད་འཛིན་ཨ་ལེ་བོང་གོ་ཁོ་རང་དེ་འདྲ་གི་སྲུང་སྐྱོབ་བྱེད་མཁན་ཡང་མ་ན་ཁོ་རང་གི་དེ་འདྲ་ད་ང་ཚོ་ག་ལབ་ད་དེ་འདྲ་ཨིན་ཇི་སྐད་དམ་སོང་བོ་ཌི་གཱཌ་ལབ་བ། འོ་དེ་འདྲ་ཞིག་ག་ད་ཅིག་ཆགས་འདུག་བ། ཨ་ནི་ད་ད་བར་དེ་ལ་གང་ལྟར་ཁོ་རང་སྲུང་སྐྱོབ་བྱེད་མཁན་ཡང་མ་ན་ཁོ་རང་ལ་དེ་འདྲ་གི་ད་ནམ་རྒྱུན་ག་ཚོ་ག་ལབ་ད་དེ་པས། ད་ག་ད་ད་དཀའ་ངལ་མ་འཕྲད་པ་དེ་འདྲའི་སྲུང་སྐྱོབ་བྱེད་མཁན་གྱི་ད་ག་ད་དམག་དཔོན་ཡིན་ན་ཡང་དེའི་ཚོགས་པ་དེ་ངོས་ནས་ད་ཁོ་རང་གི་དབང་ཆ་འཕྲོག་པ་ནི་ཁོ་རང་ད་ཕེ་ད་ག་ད་ད་ད་ལྟའི་ཆ་ལ་བཀག་ཉར་བྱས་ར་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནམ་ག་ད་ད་ལྟའི་ཆ་ལ་དཔེ་ད་སྦེལ་ཀོན་ད་ད་བ་ཅང་ཚོ་དེ་རྒྱལ་པོ་གི་ག་ད་གནས་སྟངས་དེ་དོ་ཤོད་ན་ག་ད་ད་སྲིད་དབང་སྒེར་གཅོད་རིང་ལུགས་དེ་ག་ད་མ་གཏོར་བཤིག་བཏང་ཡིན་དོ་དོ་ཡིན་ན་ཡང་དེ་ག་ད་ད་ཁོ་ཚོས་མགོ་རྟིང་སློག་ཡིན་དོ་དོ་དེ་འདྲའི་ག་ད་རྣམ་འགྱུར་བསྟན་ཡོད་རེད་བ། འོ་དེ་གི་ཤུགས་ལ་ད་ང་ཚོ་ནི་ཇར་གི་ནང་ལ་དམག་མི་ཞིག་ཚོ་ནི་ཡང་དུས་སུ་ལོགས་ཀ་བྱེད་དེ་ལོགས་ཀ་ག་རེ་བྱེད་ལབ་ན་ད་ལྟ་ནི་ཇར་གི་ནང་ལ་ཁ་སང་ད་ལྟ་སྲིད་འཛིན་མགོ་རྟིང་སློག་པ་དེ་དང་དེ་འདྲའི་བས་དེ་ད་ལྟ་རྒྱལ་པོ་གི་སྲིད་འཛིན་ལས་སྲིད་པ་དེ་དེང་རིང་པོ་དེར་གལ་ཏེ་མ་རེད་བ། ཨ་ནི་དེ་དེ་ལ་ཡང་གལ་ཆེ་ན་ད་དེ་ནི་ཇར་གི་སྲིད་འཛིན་དེ་ཡང་ག་ད་དམངས་གཙོ་གི་ཐོག་ནས་ད་ལྟ་འོས་ཤོག་བླུག་རྒྱུ་འདྲ་བོ་ཡིན་ན་རེད། ཡང་མ་ག་ད་དུས་སུ་འོས་ཤོག་དང་དུས་སུ་ག་ད་གཙང་མ་བཟོ་ཡིན་པའི་དེ་ག་ད་ད་ག་ད་འགྲེལ་བཤད་རྒྱག་དེ་རེད་བ། འོ་དེ་འདྲ་སོང་ད་ལྟ་ང་ཚོ་ནི་ཇར་གི་ནང་ལ་དམག་མི་གི་གཞུང་ཟིན་མེད་དང་ད་ལྟ་ང་ཚོ་རྒྱལ་པོ་གི་ནང་ལ་དེ་རིང་དམག་མི་གཞུང་ཟིན་མེད་དེ་ད་དུས་ལོགས་ཀ་བཟོ་བ་ཅིག་ཆགས་དེ་རེད་བ། འོ་དེ་ར་ད་གང་ལྟར་ག་རེ་ཡིན་ན་ག་ད་ད་ལྟའི་ཆ་ལ་ཕེབས་དེ་འདྲ་ང་ཚོ་ད་ག་རེ་ཟེར་ན་ད་དེ་རྒྱལ་པོ་གི་ནང་ལ་དེ་རིང་ག་ད་དམག་མི་གི་གཞུང་ཟིན་མེད་དེ་གང་ལ་ད་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་འཛམ་གླིང་རྒྱལ་སྤྱིའི་གི་དེ་ད་ང་ཚོ་ག་ལ་ད་དེ་འདྲ་གི་ད་ཚོགས་པ་ཡིན་ན་རེད། ཡང་ད་ད་ང་ཚོ་ཨ་ཧྥི་རི་ཀ་དེ་ད་ད་སྤྱི་མཐུན་ཚོགས་པ་དང་དེ་ད་ང་ཚོ་ཧྥ་རན་སི་རེད་བ། འོ་ཁོ་ཚོ་གི་ནས་ད་གང་ལྟར་དེ་ག་ལ་སྐྱོན་བརྗོད་སོགས་ལ་ཤུགས་ཆེ་བོ་ག་ད་ཅིག་བྱེད་འདུག་བ། ཡིན་ན་ད་སྐྱོན་བརྗོད་ཆེ་བ་ནང་ལྟར་གི་ཡང་ཕེབས་ན་ལ་ད་འགྱུར་བ་ཞིག་ད་གལ་ལས་གལ་ཡ་མ་སོང་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་ན་དེ་ད་ཨ་ཧྥི་རི་ཀ་གི་ནང་ལ་དེ་རིང་ག་ད་དམག་མི་གི་གཞུང་ཟིན་མེད་ད་ད་འབྲེལ་ཡོད་དང་དེ་རིང་དེ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ལ་ད་དེ་ཡིན་དུས་ང་ཚོ་མཐའ་མ་ད་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལ་ན་ཨ་ད་དེ་གང་ད་ད་ལྟའི་ཆར་ཕེབས་ད་ང་ཚོ་ཨ་ཧྥི་རི་ཀ་ནང་ལ་དེ་རིང་གང་ད་དམག་མི་གི་གཞུང་ཟིན་མེད་དང་འབྲེལ་བའི་ཐོག་ནས་ཨ་ད་ད་སྤྱིར་བཏང་གི་ད་ཨ་ཧྥི་རི་ཀ་ལུང་པ་ནང་ལ་ད་དེའི་ཟིན་ད་ང་ཚོ་ཁ་ལོ་ད་ང་ཚོ་དེ་རིང་ཆབ་སྲིད་ཀྱི་ཡོ་ལང་གི་སོ་ལ་ཤུགས་ཆེ་བོ་ཞིག་ག་རེ་སླེབས་ཀྱི་ལབ་ན་ཨ་ད་དེ་ད་ལྟའི་ཆར་ད་ཨ་ཧྥི་རི་ཀ་ནང་ལ་ཡོད་རྒྱུ་ག་ད་མི་མང་མང་པོ་ཞིག་ལ་ད་ ཁོ་ཚོ་ནང་ལ་ད་བསམ་ཚུལ་ལ་ཡང་ཁོ་ཚོ་ལ་ཚོར་བ་དེ་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་དམག་མི་ཁྱེར་ནས་ཕར་གཞུང་ཟིན་མེད་བཟོ་འདྲ་དང་ཡང་མིན་ན་དམག་མི་གི་དེ་རེད་ད་ཕར་ང་ཚོ་ཅིག་ཁ་ལོ་ད་གང་ལྟར་ད་ཅིག་དབང་ཆ་ཤུགས་ཆེ་བོ་ཞིག་གང་ལྟར་ད་རེས་སྐབས་སུ་ཨ་ནི་ཁོ་ཚོ་མི་མང་གི་ད་དེ་ལ་ལྟ་སྟངས་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་དང་ཡང་མིན་ན་ཡུ་རོབ་ཀྱི་ངོས་ནས་དེ་ད་ང་ཚོ་ཨ་ཧྥེ་རི་ཀ་ནང་ལ་མི་སེར་སྤེལ་ཡུལ་གྱི་དེ་ག་ད་སྲིད་ཇུས་ཅིག་རེད་བ། འོ་དེའི་སྲིད་ཇུས་དེ་གང་ལྟར་ད་མཇུག་སྒྲིལ་ཡས་དེ་རིགས་ག་ད་དེ་ཚོ་སླེབས་པ་རེད་དོ། དེ་འདྲའི་ག་ད་བས་ཁོང་ཚོ་རྣམ་འགྱུར་ཤུགས་ཆེ་བ་ཞེ་པོ་ཞིག་བསྟན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ག་རེ་ཟེར་ན་དེ་ད་ཡུ་རོབ་ཀྱི་ངོས་ནས་དེ་ད་ཨ་ཧྥེ་རི་ཀ་ལུང་པ་ནང་ལ་དེ་འདྲའི་ད་མི་སེར་སྤེལ་ཡས་ཀྱི་དེ་རིགས་ཀྱི་ད་ང་ཚོ་སྲིད་ཇུས་སོགས་ད་སྔོན་མ་ནས་མཇུག་ད་སྔོན་མ་འགྲིག་ཚར་བ། ད་ལྟའི་ཆར་ཨ་ཧྥེ་རི་ཀ་ལུང་པ་ནས་རྒྱལ་ཁབ་ཚང་མ་ད་རང་བཙན་རྒྱལ་ཁབ་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་ག་ད་ད་ལྟའི་ཆར་ད་མི་མང་གི་ངོས་ནས་ད་ཨ་ཧྥེ་རི་ཀ་ལུང་པ་ནང་ལ་ད་དེའི་གང་ལ་སྲིད་ཇུས་དེ་མཇུག་སྒྲིལ་གྱི་ལབ་ཡི་རྡོག་རྡོག་ཁོ་ཚོ་ཤུགས་ལ་ག་རེ་ལབ་ཀྱི་ལབ་ན། ཨ་ནི་ད་སྤྱིར་བཏང་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་ལུང་པ་ནང་ལ་ཡོད་རྒྱུ་རྒྱལ་ཁབ་ཚོ་སྤྱིར་བཏང་ད་ལྟ་ང་ཚོ་མི་སེར་སྤེལ་ཡུལ་གྱི་དེ་འདྲས་ཀྱི་ད་ང་ཚོ་ཁ་ལོ་ང་ཚོ་ད་སྟངས་འཛིན་ནས་ཚུར་ཐར་རེད་ཐར་རེད། དེ་ཡིན་ན་ད་ལྟ་ད་རུང་ཡང་ད་ང་ཚོ་ཨ་ཧྥེ་རི་ཀ་ལུང་པ་ནང་ལ་ཡོད་རྒྱུ་སྲིད་འཛིན་མང་པོ་ཞེ་པོ་ཅིག་ད་རུང་ཡང་ད་དེ་མི་སེར་སྤེལ་ཡུལ་རྒྱལ་ཁབ་དེ་ཚོ་ངོས་ནས་གང་ལྟར་ད་སྟངས་འཛིན་བྱས། ཡང་མིན་ན་ཁོང་ཚོ་ཡི་གང་ལྟར་རྦད་དེ་ཞེ་པོ་ཅིག་གང་ལྟར་ཐེ་ཇུས་བྱེད་འདུག་ལ། འོ་དེ་གི་ཤུགས་ལ་གང་ལྟར་ད་ཐད་ཀར་གང་ལྟར་ཕར་མི་སེར་སྤེལ་ཡུལ་སྲིད་ཇུས་དེ་མེད་པ་ཡང་ད་ཕྱོགས་གཞན་མ་ཅིག་ནས་དེ་ད་རུང་ཡོང་བསྡད་ཟེར་བ། དེ་ནི་དཔེར་ན་གལ་ཆེ་དང་ང་ཚོ་ཧྥ་རན་སི་རེད་བ། འོ་དེ་ཚོ་གང་ལྟར་ད་ད་ལྟའི་ཆར་མཇུག་སྒྲིལ་ཡས་དེ་ཚོ་ཞིག་རེད་ལབ་ནས་དེ་རིང་གང་ལྟར་ཕར་ད་མི་མང་གི་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་གི་འདུག་ར། ཡིན་ན་ད་དེ་མཇུག་སྒྲིལ་ལ་མཇུག་སྒྲིལ་ཡས་ལ་ད་ང་ཚོ་བྱེད་ལ་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་འདུག་ར། ཨ་ནི་དམིགས་བསལ་གྱི་ད་ང་ཚོ་དམག་མི་གི་གཞུང་ཟིན་མ་དེ་ཞེ་པོ་ཡག་རྟགས་སུ་གང་ཡང་མེད་པ། ད་སྤྱིར་བཏང་དུ་དང་པོ་ད་དམག་མི་གཞུང་ཟིན་མའི་སྐབས་སུ་རྦད་དེ་མི་མང་གི་ཆེད་དུ་ཞེ་པོ་ལས་ཀ་བྱེད་ཡིན་པ་སོགས་ཡང་མིན་ན་མི་མང་ལ་ཞེ་པོ་རྦད་དེ་ཅིག་ཁོང་ཚོ་ཡི་ད་ཁ་ལོ་ད་དགའ་བོ་སོགས་རྣམ་འགྱུར་བསྟན་གྱི་དེ་ཡིན་ན་མཐའ་མ་ད་ལ་དེ་ཞེ་དྲག་ཡག་པོ་སུ་འགྲོ་གི་མ་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟའི་ཆར་ལ་ད་ཨ་ཧྥེ་རི་ཀ་ལུང་པ་ནང་ལ་དེ་འདྲའི་གང་ལྟར་ད་བོད་མི་མང་གི་ལྟ་ཚུལ་ཞིག་ཡོང་བསྡད་འདུག་བ། ད་ཡིན་ན་དེ་ཡོང་བ་ནང་ལྟར་གྱི་ཡང་ངའི་གནས་ཚུལ་དེ་འདྲ་ཞིག་ཆགས་ཀྱི་ཡིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ནའང་རེད། ཡང་དེ་རིང་ད་ལྟ་ང་ཚོ་ག་ཟེར་ན་ད་ལྟ་དེ་ད་ལྟ་ཨ་ཧྥེ་རི་ཀ་ཡི་ནང་ལ་དེ་འདྲའི་དམག་མི་གི་གཞུང་ཟིན་མེད་དང་འབྲེལ་དུ་ད་དེ་རིང་འདི་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་བཞིན་དེ་རིང་གནས་ཚུལ་གལ་ཆེ་བ་དང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་བཟོ་གིན་སོང་ཚང་མས་གཟིགས་རོགས་བྱེད་གནང་བ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།